ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། TB་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དུས་ཚོད་རིང་པོ་ཅིག་རྗེས་ལ་ཨ་ནི་བརྙན་ཐུང་བཟོ་ཡ་རག་མ་ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་ར། ཨ་ནི་དེ་རིང་བརྙན་ཐུང་འདི་ག་རེ་ལབ་ན། དེ་རིང་བརྙན་ཐུང་འདི་ཨ་ནི་ང་ཚོ་གཉིས་ལ་ཨ་ནི་ལས་ཀ་བཟང་པོ་ཅིག་བྱེད་ཡ་གི་གོ་སྐབས་རག་སོང་ར། ཨ་ནི་འོ་འདིའི་སྐོར་ལ་ཡིན་ར་བརྙན་ཐུང་འདི་ཡ། ཨ་ནི་བརྙན་ཐུང་འདི་ག་རེ་ཡིན་ལབ་ན། དེ་རིང་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་ཨ་ནི་ང་ཚོ་ཨ་རི་མི་ནི་སོ་ཊ་ལ་ཡོད་པའི་བུ་མོ་བཀའ་འགྱུར་སྒྲོལ་མ་ལགས་ཀྱིས་ནི་འདི་ལ་ཁ་ལག་གྲ་རྒྱས་པོ་ཅིག་བཏང་རོགས་བྱེད་ལབ་སོང་ར། ཨ་ནི་མཉམ་དུ་སྤོ་བོ་རྨོ་མོ་འདི་ཚོ་ལ་ནི་ཇ་འཐུང་ས་ངན་པ་སྤྲད་རོགས་བྱེད་ལབ་སོང་ར། ཨ་ནི་ང་ཚོ་གཉིས་འགྲོ་ཡོད་ན་ཧང་སང་གོ་སྐབས་བཟང་པོ་འདི་འདྲ་རག་འདུག་འདི་དཔེ་དགའ་གི་འདུག་ར། ག་ཅི་ལབ་ན། དོན་ལྡན་རྒན་གསོ་ཁང་འདི་ཡིན་ན་སྔོན་མ་ང་ལས་ཀ་བྱེད་མྱོང་ཡོད་ར། འདི་འདྲ་སོང་ཙང་སྤོ་བོ་རྨོ་མོ་འདི་ཚོ་དཔེ་འབྲེལ་བ་ཡོད་ར། རེད་རེད། ང་ཚོ་དཔེ་ཀི་ལོ་སི་ཡོད་ར། འདི་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་མཉམ་དུ་ཨ་ནི་ཧ་ཧོ་བྱས་ནས་བསྡད་ཡ་ར་ན་དགའ་གི་འདུག་ར། འདུག་འདུག་འདུག། མཉམ་དུ་ཨ་ནི་ཁ་ལོ་བོར་ད། ང་ཚོ་གི་སབ་སི་ཀ་རའི་བར་ཡིན་ན་སུ་ཡིན་ན་ཡ་ཁ་ལག་ཅིག་བཏང་ག་བ་ལ་བཏང་ན་ཡག་པོ་ཡོད་ལབ་ནས་སྐད་ཆ་དྲིས་ན། ལམ་སང་ང་ཚོ་ང་གི་ད་ཚེ་རིང་ང་ཚོ་གཉིས་ཀྱི་རེ་ཀོ་མེན་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་བྱེད་ཡོད་ར། རེད། ག་ཅི་ལབ་ན་སྤོ་བོ་རྨོ་མོ་དེ་ཚོ་ལ་ནི་ཁ་ལག་ཞིམ་པོ་ཅིག་རག་ན་ཁོ་རང་ཚོ་ཁ་ལག་སླེབས་ན་ང་ཚོ་གཉིས་དགའ་གི་འདུག་ར། ཨ་ནི་མཉམ་དུ་ནི་ཇ་འཐུང་ས་ངན་པ་ཟ་ཡ། ཨ་ནི་སྤོ་བོ་རྨོ་མོ་དེ་ཚོ་ཡར་མར་ཟུར་སྡེ་བ་ལ་ནི་ཇ་ཁང་དང་པོ་ར་འདྲ་ཟ་ས་ཡོད་ར། ཁོ་རང་ཚོ་ཡང་ཟ་ག་འགྲོ་གི་ར་ཡ། རེད། ཟ་ཉེ་འགྲོ་ན་ར། དེ་འདྲ་སོང་ཙང་ང་ཚོ་གཉིས་ག་དུས་ཡིན་ན་མ་ལ་རེ་ཀོ་མེན་བྱེད་ཀྱི་ཡོད་ར། ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ། ཨ་ནི་མཉམ་དུ་དེ་རིང་ང་ཚོ་ཁ་ལག་ག་རེ་བཏང་ཡ་ལབ་ན་ཨ་ནི་མོག་མོག་བཏང་ཡ་རེད་ར། རེད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་ཁ་སང་ང་ཚོ་ཤ་དང་ཚང་མ་ཉོ་ཆ་བརྒྱབ་ནས་མར་སྐྱེལ་ཚར་ཡ་ར། རེད་རེད། ད་ལྟ་ང་ཚོ་གཉིས་དེ་ལ་ཨ་ནི་མོག་མོག་བཟོ་ཡ་རོགས་པ་ཨ་ནི་མཉམ་དུ་ཁྱེད་རྣམ་པ་ཚོ་ལ་ཨ་ནི། རེད། ད་ལྟ་དོན་ལྡན་རྒན་གསོ་ཁང་ལ་ནི་རྙོག་དྲ་ཞིག་བྱུང་ཡོད་རེད་ཡ། དེ་འདྲ་སོང་ཙང་ཁོ་རང་ཚོ་ད་ལྟ་ལས་བྱེད་སྒེར་པ་ར་ར་དེ་ང་ཚོ་གཉིས་ལ་ལས་ན་འདི་ན་མེད་ར། ཨ་ནི་ང་ཚོ་གཉིས་དེ་ལ་དེ་རིང་ག་རེ་བྱ་ལས་ལབ་ན་ཨ་ནི་མི་རབས་རྒན་པ་ཨ་ནི་སྤོ་བོ་རྨོ་མོ་དེ་ཚོ་ང་ཚོ་གི་ད་ཝི་ཝར་ཡོད་ར། ལྟ་མཁན་ལྟད་མོ་ལྟ་མཁན་དེ་ཚོ་སེམས་ཁྲལ་མང་པོ་བྱེད་བསྡད་འདུག་ར། དེ་འདྲ་སོང་ཙང་ཁོང་ཚོ་ག་འདྲས་ཁོང་ཚོ་གི་གནས་སྟངས་ག་འདྲས་ཡོད་མེད་དེ་ཁྱེད་རྣམ་པ་ཚོ་ལ་གང་སྟོན་ཐུབ་ཐུབ་དེ་རིང་སྟོན་ཐུབ་པ་བྱེད་དགོས་ར། རེད། མཉམ་དུ་ང་ཚོ་གཉིས་ནི་ཁ་ལག་ཞིམ་པོ་ཟ་མཉམ་དུ། སྤོ་བོ་རྨོ་མོ་མཉམ་དུ་དུས་ཚོད་ཡག་པོ་ཅིག་སྐྱེལ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་གང་སྟོན་ཐུབ་ཐུབ་ཁོང་ཚོ་བདེ་བོ་དང་ཨ་ནི་ག་རེ་ཡིན་མིན་ཚང་མ་སྟོན་ཐུབ་ཐུབ་སྟོན་དགོས་ར། རེད་རེད། རེད་མ་རེད་ཚེ་རིང་། ཨ་ནི་ད་ལྟ་ཨ་རི་མི་ནི་སོ་ཊ་ལ་ཡོད་པའི་བཀའ་འགྱུར་སྒྲོལ་མ་ལགས་ལ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། མོ་རང་གིས་ནི་དོན་ལྡན་རྒན་གསོ་ཁང་ལ་ནི་ཁ་ལག་དེ་འདྲ་གྲ་རྒྱས་པོ་བཏང་བ་ལ་ཡ། ང་ཚོ་གཉིས་ལ་པའི་ལས་ཀ་བཟང་པོ་ཅིག་བྱེད་ཡ་གི་གོ་སྐབས་རག་པ་ལ་བཀའ་དྲིན་ཆེ་ལབ་ཡ་ར། རེད་རེད་རེད། ཨ་ནི་གཞན་པ་ཅིག་ལབ་ཡ་ཡོད་ཚེ་རིང་། ང་ག་རེ་ལབ་ཡ་ཟེར་ན་ང་གཉིས་དོན་ལྡན་རྒན་གསོ་ཁང་ལ་ཨ་འདྲའི་མོག་མོག་གཏོང་ཡ་ར་བ་དེ་ད་ལྟ་སྦྱིན་བདག་དེ་བཀའ་འགྱུར་སྒྲོལ་མ་ལབ་མཁན་དེ་བཀའ་དྲིན་རེད་ར། རེད་རེད་རེད། དེ་ཡིན་དུས་སྐབས་སུ་ང་ཚོ་ལས་བྱེད་པ་ར་ལ་ག་རེ་ཡིན་ན་མ་ཡིན་མིན་ན་མིན་ཁོ་རང་ཚོ་སྒེར་གྱི་དོན་དག་རེད། སྒེར་གྱི་དོན་དག་རེད། རེད་རེད་རེད། ང་གཉིས་ག་རེ་བྱེད་ག་ལ་རེད། རྒན་གོག་ལ་མོག་མོག་གཏོང་ག་ལ་རེད། རེད་རེད། རྒན་གོག་དེ་ཚོ་ཐུག་ན་དགའ་ཡི་འདུག་ནི་རྒན་གོག་དེ་ཚོ་གི་སྔོན་མ་ང་གཉིས་ཀྱི་མོག་མོག་མང་པོ་བཏང་བསྡད་ཡོད་རེད། མི་རེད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 ། དེ་དུས་སྐབས་སུ་ནི་རྒན་གོག་དེ་ཚོ་གི་སེམས་པ་ལ་ཞེ་པོ་བཞག་ཡི་འདུག་ཨ། རེད་རེད་རེད། ཨོ་ཡང་ཁོ་གཉིས་མོག་མོག་གཏོང་ག་ལ་འདི་ཀ་བདེ་པོ་ཡིན་མེད། རེད་རེད་རེད། འདི་སྐྱབས་འགྲོ་སྨོན་ལམ་བྱེད་ཀྱི་འདུག་ར། རེད་རེད། རྒན་གོག་གི་སྐྱབས་འགྲོ་སྨོན་ལམ་བྱས་ན་ཏོག་ཙམ་འགྲུབ་སྲིད་ར་ཡ། རེད་རེད་རེད། ཨ་ནི་ངེད་གཉིས་སྐྱིད་པོ་འདུག་ག་ནི་ག་ར་རྒན་གོག་དེ་ཚོ་ཐུག་དུས་ག་ས་ཡང་སྨོན་ལམ་རྒྱབ། ཡ་ར་ད། དུ་བ་རྒྱ་ཁ་ལ་མ་སོང་ན་དུ་བ་མི་ཡ་དེ་ར་ཀི་ན་ལེ་ད་འདི་དུ་བ་བྱེད་ར་ནི། སྦྱིན་བདག་ཁོ་རང་ལ་དཔེ་དུ་བ་ཡག་པོ་ཆགས་འགྲོ་ར། རེད་རེད་རེད། ཨ་ནི་མཉམ་དུ་ང་ཚོ་གི་ཨ་ནི་རྒན་གོག་གི་གནས་སྟངས་དེ་ཚོ་ག་འདྲ་ཡོད་མེད་ཁྱེད་རྣམ་པ་ཚོ་ལ་སྟོན་དགོས། དེ་རིང་བརྙན་ཐུང་འདི་ཡ་མགོ་ནས་མཐའ་བར་དུ་གཟིགས་རོགས་བྱེད་ལ་ཡ་ར། ཨ་ནི་སྐད་ཆ་དྲི་བ་ཚང་མ་ལ་ཡ་གནས་སྟངས་ག་འདྲ་ཡོད་མེད་ཡ། རེད་རེད་རེད། རེད་མ་རེད་ཚེ་རིང་། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེད་ཡ་ཚང་མ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཡ་ཡ་ད་འགྲོ་ཡ་ད་རྒན་གསོ་ཁང་ལ་ནང་ལོགས་ལ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཡི་ད་ལྟ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་སླེབས་ཚར་ཡ་ར། ཨ་ནི་ང་ཚོ་གཉིས་ད་ལྟ་ཕར་འགྲོ་ཐབ་ཚང་ནང་ལ་ཨ་ནི་མོག་མོག་བཟོ་ཡ་རོགས་པ་དང་ཚང་མ་བྱས་ཡ་ར། རེད་རེད། རེད་མ་རེད། ཡིན་རེད། Let's go. Let's go. ད་འགྲོ་ཡ་ར་ད་དེ། འདི་ད་ལྟ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་རེད། ད་ལྟ་ཁོ་ཚོ་ཚང་མ་ནང་ལ་བསྡད་སྡོད་ས་རེད་ཡ། སྤོ་བོ་རྨོ་མོ་ཚང་མ་ཡ། དེ། ཝེཊ་བྱ་ས་དེ་ཚོ་དེ་ལ། ཨོ་ཁེ་ད་ཡང་འཛུལ་ཡ་རེད་ང་ཚོ། ཐན་ཐན་ར། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ནར་སི་ལགས། བཀྲ་ཤིས་བདེ་ལེགས། རྨོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བདེ་པོ་ཡིན་པ། བདེ་པོ་ཡིན་པ། བདེ་པོ་ཡིན། ལགས་སོ་ལགས་སོ། ག་རེ་བྱེད་ཡོད། དེ་དེ་དེ་འདུག་ལ་དེ་དེ། སྤང་ས་དེ། སྤང་སྐམ་པོ་ས་དེ། ཨ་ལེ་ཨ་ལེ་སྤང་སྐམ་པོ་ས་དེ། ཉིན་གུང་ག་རེ་ཟ་ཡ་རེད་ང་ཚོ། ཉིན་གུང་ག་རེ་ཟ་ཡ་རེད་རྨོ་མོ། ཉིན་གུང་ཡ་ཡ་ཡ་ཏོ་རུ་དང་། ཨ་ལགས་ལགས། མོག་མོག་ཟ་ཡ་རེད་མོག་མོག། མོག་མོག་ཟ་ཡ་རེད་པོ་པོ་ལ་མོག་མོག། ཨོ་ཀེ་ད་ང་ཚོ་ཡར་འགྲོ་ཡ་ར། ཨ་ནི་དེ། Dining hall. ཨོ་ཀེ་ད་དེ་ལ། ཐབ་ཚང་ནང་ལ་སླེབས་དེ། ཅེ་ས་ར། དེ། ནང་ལོགས་དཔེ་སྐྱིད་པོ་རེད་ད། དཔེ་ཆུང་བཀའ་དྲིན་ཡོད་དེ། ག་འདྲ་ཡག་པོ་འདུག་སྤོ་བོ་ལེ་ལེ་བསྡད་རེད་ཡ། ད་ནང་ལོགས་འགྲོ་གི་ར་དེ། མི། ང་ཚོའི་མི་གཉིས་མ་གཏོགས་ཡོད་མ་ད། नमस्ते दीदी। ये क्या है? वेज। अच्छा, वेज। माचिना कहाँ गया? अभी आएगा। अच्छा, अच्छा। लस, लस, लस। ཤ་ཚ་ས་དེ། ཤ་ཚ་ས་དེ་ལེ། ཅུ་ཚེ་ལོ་ཡི་ད། དེ་ནི་ཤ་དེ་དེ། ང་ཚོ་སྐྱེས་མ་ལག་མགོ་ནས་རྩ་ནས་ཁྱེར་སླེབས་རྒྱུ་རེད་ཡ། ནི་སྐྱེས་མ་ན་ཤ་ཉོ་ས་ནས་རྩ་ནས་ཁྱེར་སླེབས་རྒྱུ་རེད་ཡ། ད་བཟོ་ཡ་རེད་དེ་ཆེ་ལ། ཨ་ནཱས་ལགས་བདེ་བོ་ར། བདེ་བོ་ར་བདེ་བོ། ཡ་ཡ། ང་དེ་ཕ་ཅིག་འགྲོ་གིན་ད་ལོ། སྤོ་བོ་མ་དེ་ཐུག་ག་ཅིག་འདུག་ར། ཨོ་ཁེ། ཁྱེད་རྣམ་པ་ཚོ་ལ་ཏིས་ཡ་སྤོ་བོ་མ་དེ་ཚོ་བསྟན་འོང་ར། དེ་རྨོ་མོ་ཅི་ལེས། རྨོ་མོ་ངའི་རོགས་པ་ཆོ། འདི་ངའི་ཁྱེའུ་ལ། ཁ་བ་ལ་ཁྱེར་རེད། དེ་ལ་བཞག་རེད། དེ་ལ་བསྡད་རེད། ག་ན་ལ། ཕ་ལ་ལན་པས་འོ་དེ་ལ་ལགས་སོ་ལགས་སོ། ཨོ་འདི་གཙོ་བོ་ཆ་ཞིག་གི། འདི་ལ་ཞུ་ཡིན། འདི་ལ་ཞུ། འདི་ལ། རོགས་པ་དགོས། རོགས་པ་མི་དགོས། ལགས་སོ་ལགས་སོ། ག་ལེ་ཕེབས་ལོ། རྨོ་མོ་སྙིང་རྗེ་ལོ་ཆེན་པོ་རེད། ཉི་མ་འདི་ཡོད་རེད། ཨོ་མ་ཆེན་ལགས་བཀྲ་ཤིས་བདེ་ལེགས། བདེ་བོ། བདེ་བོ་ར་བདེ་བོ་བདེ་ཅང་། ཡ་ཡ་ཡ། ང་ཕ་ཅིག་འགྲོ་ཡིན་ད། སྤོ་བོ་འདུག་བ། ང་སླེབས་འོ་ལོ་རྨོ་མོ་ཚོ། ཨ་ནི་ཁྱེད་རྣམ་པ་ཚོ་ལ་ལབ་པ་ནང་བཞིན། ཨོ་ཁྱེད་རྣམ་པ་ཚོ་ལ་ད་ཅི་ལབ་པ་ནང་བཞིན་ནི་ངའི་སྤོ་བོ་མོ་འདི་ཚོ་ལ་ཏིས་ཐུགས་རྗེ་ཆེ་ཡ་ར། ང་རང་གི་སྔོན་མ་ལས་ཀ་བྱེད་དུས་ག་དུས་སྤོ་བོ་མོ་འདི་ཚོ་མང་ཆེ་ས། གྲོངས་ཚར་འདུག་ར་སྙིང་རྗེ། ད་ལྟ་ཡང་གསར་པ་མང་པོ་སླེབས་ཤག་ར། མཉམ་དུ་ནི་རྙིང་པ་ཁ་ཤས་ཤིག་ཡོད་ར། ཁོང་ཚོ་ལ་ནི་སྐད་ཆ་བཤད་འགྲོ་ཡ་ར། ནི་ག་འདྲས་འདུག་ལབ་ཡ་ཆོག་ད། དེ་སྐྱིད་པོ་བསྡད་འགྲོ་ཡ། སྐྱིད་པོ་ད་ཡོད་པ་ར་ནང་སྲིད་ར། ཡིན་ན་ཡང་སྐད་ཆ་དྲི་བོ་ཁྱེད་རྣམ་པ་ཚོར་སྟོན་དགོས་ཡ། ག་རེ་སྟོན་ཡ་ལབ་ན། ཁོ་རང་ཚོ་གི་གནས་སྟངས་ད་ལྟ་ག་འདྲས་འདུག་སྐྱིད་པོ་ག་འདྲས་བསྡད་འདུག་ཡ། ནི་ཁ་ཤས་ཡང་ལྟད་མོ་ད་ནི་མང་ཆེ་ས་འདུག་ད་སེམས་ཁྲལ་འདུག་ག་རེ་ཁོང་ཚོ་ག་འདྲས་བསྡད་ཡོད་ན་ར་ཡ། དེ་འདྲ་སོང་ཙང་ངས་གང་སྟོན་ཐུབ་ཐུབ་སྟོན་གྱི་ཡིན། ད་ཅི་སི་ཊར་ཊིང་ལ་ཡི་ར་ཁྱེད་རྣམ་པ་སྟོན་གོ། དེ་སྤོ་སྤོ། ངོ་ཤེས་སོང་། ངོ་ཤེས་སོང་ངོ། པ་ཕ། པ་ཕ་བདེ་བོ་རེད། སྤོ་སྤོ་བདེ་བོ་ཡིན་པས། ཐང་པོ་ཡིན་པས། ཐང་པོ་ཡིན་ཐང་པོ་ཡིན། པ་ཕ་ལོ་ག་ཚོད་སླེབས་པས། པ་ཕ་ལོ་79། ཨོ། སྤོ་སྤོ་ག་ཚོད་རེད་ལོ། ང་ལོ་དེ་རེད་80། 80། 85་སླེབས། ལགས་ལགས་ལགས། སྤོ་སྤོ་དེ་ལ་རྒན་གསོ་ཁང་ལ་སྐྱིད་པོ་བསྡད། པ་ཕ་དང་ང་ཚོ་ད་སྤུ་གུ་ཆུང་ཆུང་ནང་བཞིན་ཆགས་བསྡད་ཡོད་རེད། རེད་རེད་རེད་རེད། བདེན་པ་རེད། ད་པ་ཕ་ལ་ཡག་པོ་བྱེད་དགོས་རེད་ད། ལགས་སོ་ལགས་སོ། པ་ཕ་ཡག་པོ་བྱེད་ཡོད། ཁྱེད་རང་ཚོ་བསོད་བདེ་བསོད་ནམས་བསགས་ཀྱི་རེད། ལགས་སོ་ལགས་སོ། སོ་སོ་ཕ་མ་རེད་བ། རེད་རེད་རེད། བདེན་པ་རེད། ཨ་ནི་སྤོ་སྤོ། སྐྱིད་པོ་བསྡད། རྒན་གསོ་ཁང་ལ་སྐྱིད་པོ་བསྡད། སྐྱིད་པོ་འདུག་ད། ཁ་ལག་དེ་ཚོ་ཞིམ་པོ་སྤྲད་བསྡད། མི་མང་གི་ལས་བྱེད་དང་རྒྱལ་བ་རིན་པོ་ཆེ་ཐུགས་བཀའ་དྲིན། འོ་དེ་རེད་ད། འོ་ནས། ད་ང་རང་མི་ལུང་པ་སྐོར་རེད་བ། རེད་རེད་རེད། སྔོན་མ་བོད་ལ་ནི་སོ་སོ་དཀའ་ལས་བརྒྱབ་ཁ་ལག་ཟ། རེད་རེད་རེད། དེ་རེད་མ་རེད་བ་སྐོར་རེད་བ། རེད་རེད་རེད། འོ་ནས། ཨ་ནི། དཔེ་བཞག་ཏུ་དེ་མར་ད་མ་ཚོ་སྐོར་རེད་བ། རེད་རེད་རེད་རེད། ཨ་ནི་ལས་བྱེད་དེ་ཚོ་གི་ན་ཚ་བྱུང་ན་ཡག་པོ་བསྟེན་གི་ད་སྨན་ཁང་ལ་ཁྲིད་དེ། རེད། དཔེ་ཡག་པོ་རེད། དཔེ་ཡག་པོ། ཨ་ནི་བོད་གཞུང་བཀའ་དྲིན་དང་ནང་སྲིད་བཀའ་དྲིན་གི་ད་ཁོ་རང་ཚོ་དཔེ་སྐྱིད་པོ་བསྡད་བསྡད་ཤག་ར། སེམས་ཁྲལ་དགོས་ས་མ་རེད་ར། ད་ཡོད་པ་རིག་འཛིན་རྡོ་རྗེ་ནི་བརྗེ་པོ་རྒྱག་བརྗེ་པོ་རྒྱག་ས་རེད། ཨོ་ཡོད་མ་རེད། གོ་མ་སོང་། འགྲོ་ས་རེད་ཁོང་། ཨོ། ད་འགྲོ་རྒྱུ་རེད། འགྲོ་རྒྱུ་རེད། ཉ་བ་གསར་པ་ཞིག་ཡོང་གི་རེད་ཟེར། ཨ་ལེ་ཡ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 ། སྤོ་སྤོ་སྐྱིད་པོ་ད། སྤོ་སྤོ་སྐྱིད་པོ་ད། འདུག་འགྲིག་ས་རེད་ནི་ཡ་ཕི་རེ་ཤི། ནས་སྤོ་སྤོ། སྤོ་སྤོ་ཡ་ཨམ་ཅོག་ཞེ་དྲག་ཡག་པོ་གོ་གི་མ་རེད་ཡ། ཡ་སྤོ་སྤོ་ང་ཕར་འགྲོ་གི་ད་ལོ། ནང་ལོགས་ལ་གཞན་པ་ཁྱི་ག་འདྲ་འདུག་ལྟ་འགྲོ་ལོ། ཡ་ཡ། ཁ་ལག་ཞིམ་པོ་མོག་མོག་ཟ་ཡ་ད་དེ་རིང་མོག་མོག་ཨོ་ཁེ། དེ་པཱ་ལགས་ ད་ང་ཚོ་ཕ་ཡུལ་ལ་མང་པོ་དེ་བསྡད་འདུག་ག། རེད་རེད་རེད། པཱ་ལགས་ང་ཚོ་ཁྱོད་ཚོ་ཕ་ཡུལ་ལ་མང་པོ་བསྡད་ཤག་ང་ཚོ་པཱ་ལགས་གྲོགས་པོ་རེད་ཡ། མངའ་རིས་མི་ཚོ་དཔེ་ཉམ་ཆུང་ཡག་པོ་ཡོད་རེད། མངའ་རིས་མི་དཔེ་ཡག་པོ་རེད་ཨ། དཔེ་ཡག་པོ། ཡ་ཡ་ང་ཕར་འགྲོ་གིན་ད་ལ་སྤོ་སྤོ། ཨོ་ཁེ། ཨ་ནི་ཕར་ལ་འགྲོ་དགོས་ར་དེ། དེ་ལ་ད་ཁོང་བཟང་པོ་རེད་བཟང་པོ། ང་ཚོ་ཅི་ཡོད་ན་མེད་ན་བཟང་པོ། ཨ་སྤོ་སྤོ་ལགས་བཀྲ་ཤིས་བདེ་ལེགས། ད་སྤོ་སྤོ་དེ་རིང་ཡུ་ཊུབ་སླེབས་ཡོད་ད། བདེ་པོ་ཡིན་པས། ཨ་ནི་སྤོ་སྤོ་འདི་ག་འདྲས་འདུག་ད་སྐྱིད་པོ་དེ་དེང་སང་ག་ནང་ལོགས་ལ། ཁ་ལག་དེ་ཚོ། ལགས་སོ་ལགས་སོ་དགོངས་དག་ཁ་ལག་དེ་ཚོ་སྐྱིད་པོ་དེ་དེང་སང་ག་ཡག་པོ། ཨ་ནི་ཐང་པོ་ར། ན་ཚ་བྱུང་ན་ཏག་ཏག་སྨན་ཁང་འགྲོ་ཡ། འགྲོ་ཡས་ལ། ཡ་ཡ་ཡ། ལགས་སོ་ལགས་སོ། སྤོ་སྤོ་ཞེ་དྲག་ཨམ་ཅོག་གོ་མི་འདུག་ལགས་སོ། ཨ་འདི་བདེ་ཐང་དེ་ཚོ་དཔེ་སྙིང་རྗེ་བསྡད་འདུག་དེ། ཝའོ་གཙང་མ་གཙང་མ་ཨ་ནི། ཅོག་ཙེ་འདུག་ཉལ་ཁྲི་ཚང་མ་གྲ་སྒྲིག་ཧང་སང་ཡག་པོ་འདུག་ར། བོད་གཞུང་བཀའ་དྲིན་ར། དེ་ག་འདྲ་སྙིང་རྗེ་དེ། དེ་མཆོད་བཤམས། ཝའོ་འདི་སྙིང་རྗེ། དེ་སི་ཏུ་རིན་པོ་ཆེའི་སྐུ་པར། ཨ་འདི་ང་ཚོ་ཅི་བཟང་པོ་ལགས། བཀྲ་ཤིས་བདེ་ལེགས། བདེའོ། ठीक ठाक। ठीक ठाक। बढ़िया नहीं, क्या हुआ? ཨ་ལས་ཁོ་འདི་ན་དེ་རེད། སྔོན་མ་ནས་ཁོ་རང་འདི་པེ་ར་ལའིས་རེད་ར། འདི་འདྲ་སོང་ཙང་མི་སུ་ཐུག་ན་ཁོས་འདི་ཕྱིར་འདི་བདེ་པོ་མི་འདུག་ལབ་ཡོད་ར། खाना अच्छा खाए, मोमो खाएगा, मोमो। དེ་རིང་མོ་མོ་ཟ་ཡ་ར་ད་ལོ། ཁོ་རང་ཡང་རྒྱ་གི་གེ་ར་ཁོ་སྐྱིད་པོ་ཕྱིན་འདི་རེད་ཡ་ར། मस्त है। དེ་ཁོ་རྒྱ་གི་གེ་ར་མོ་ཡི་རྙིང་པ་ལྟ་འདི་རེད་ཡ་ཁོ་རང་། ཨ་ནི་མོ་མོ་ཟ་ཡ་ར་ད་མོ་མོ། མོ་མོ། आज मोमो खिलाऊंगा, ठीक है? मोमो कितना खाएगा? 30। 30, ठीक है, ठीक है। उठ के बैठो, आराम से, उठ। उठ के बैठो। या लंग, हीरो। मोमो 30 खाना है आज, ठीक है? 30 खाएगा ना? ठीक है, ठीक है। और मोमो के साथ चाय, पानी, जूस सब मिलेगा, हाँ? यही जो भी है। ཡ་ཡ་བྷའི། འགྲིག་གི་ད་བཟང་པོ། ཨོ་ཁེ། ཁོ་རང་འགྲོ་ན་ཏིས་འདི་སའིཌ་ཚང་མ་འདི་རེད། པེ་ར་ལའིས་ར། ཁོ་རང་ཏིས་ཡང་གཞོན་གཞོན་འགྲོ་རེད་ར། ཡིན་ན་ཡང་ཁོ་ཡང་འདི་ཡོད་རེད། ཏིས་ཡ་ག་རེ། ད་ལྟ་ལག་ཏུ་བྱུང་། ལ། བཙོག་པ་ཤོར། བཙོག་པ་ཤོར་ཟེར། ཁོ་འདི་ཡོད་ཏིས་ད་ཐང་ཐང་མི་འགྱོ་ལ་འོ་ར། ཐང་ཐང་མི་འགྱོ་རེད་ད། འདི་རོ་ད་བུ་མོ་འགྲོ་འདི་རོ་ལེན་ན་རྙེད་འགྲོ་ཚིག་འདི་རེད། སུ་ལ་རྙེད་ཚིག་ད། མ་གཞན། ཨ་ལེ་ཨ་ལེ་རྙེད་ཚིག་དེ། རེད་རེད་རེད། ཡ་ཡ་ཨ་ནི་ཁོ་རང་ན་ཡོད་ས་མ་བདེ་པོ་བདེ་ཅང་རེད་འདུག་ར། ཡ་ཁེ། ད་ང་ཚོ་ཡར་འགྲོ་དགོས་ར། ཡ་ཡ། ལ། ལགས་སོ་ལགས་སོ་ལགས་སོ་ཡ་ཡ། ལགས་སོ། ལགས་སོ་ལགས་སོ་ལག་པ་འཁྲུ་གཙང་མ་འཁྲུ། ཨོ་ཁེ། ད་ང་ཚོ་ཅི་དེ་ལ་ཡོད་ན་མེད་ན་ང་ཚོ་ཅི། ཨ་བོ་ཧོར་ལེགས་རེད་ཡ། ཁོ་རང་མིང་དངོས་གནས་འདི་རེད་ཡ། བློ་བཟང་འཕྲིན་ལས། ཁོ་རང་དེ་གཙང་སྦྲ་རུ་ཞེ་དྲག་ཡོད་མ་རེད་ཡ། འདི་རང་འདི་རེད་ཁོ་རང་ཡ། ལབ་ན་པའི་ཉན་གི་མ་རེད་ཡ་ཁོ་རང་། पुराना ज़माना ख्याल है ये। ཨོ་ཨ་བོ་བཀྲ་ཤིས་བདེ་ལེགས་དེ། पुराना ज़माना ख्याल རེད་ཁོ་རང། བདེ་པོ། བདེ་པོ་བདེ་ཅང་ར། བློ་བཟང་འཕྲིན་ལས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བློ་བཟང་འཕྲིན་ལས། ཨ་ནི། ག་འདྲ་འདུག་ད། སྐྱིད་པོ་དེ། སྐྱིད་པོ་འདུག་ཁ་ལག་དེ་ཚོ་ཞིམ་པོ་འདུག་ཁ་ལག་ཡག་པོ་དཔེ་རྐུ་མ་ཤོར་སྐོར། ག་རེ་རྐུ་མ་ཤོར། གན་རྒྱ་འདུག་ཨ། ཨ་ལེ་ཨ་ལེ། སྒོར་མོ་1500རྐུ་མ་ཤོར་སོང་། ཨ་ལེ། ད་དེ་སྤོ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 ་པ་ར་ལ་ཡོད་རེད་ཡ། དེ་རྙོག་དྲ་དེ་ཡ། སྤོ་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 མ་ར་རྙོག་དྲ་དེ་ཡོད་རེད་ར། ད་དེ་མི་མ་ནི་ས་ད་ཁ་ཚ་རྒན་མོ་གསར་པ་སླེབས་ར། སྒོར་མོ་2000ཤོར་སོང་། ཨ་ལེ། ཡ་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 ནི་ཁྱེད་རང་སྐྱིད་པོ་འདུག་ན་ཡི་ཚ་གི་མི་འདུག་ན་ཡི་ཚ་གི་མི་འདུག་ད་ཆམ་པ་ཕོག་མེད་ཡིན་ཀྱང་། ཆམ་པ་སྨན་ཁང་ནང་འགྲོ་དགོས་ར། ང་སྨན་ཟ་མ་ད་ག་ལེ་ག་དྲག་ནི་ཡིན་ཁོ། ཡིན་ན་དགའ་མོ་ཡོད་དེ་དེ་འཐུང་ནས་ཡོད། བློ་བཟང་འཕྲིན་ལས་འགྲོ་ཡོད་ན་འདི་རེད་ག་རེ། སྨན་ཁང་གཅིག་པུ་འགྲོ་མ་རེད་ཁོ་ཡ། སྔོན་མ་ནས་དེ་འདྲ་རེད་ད་ར། འགྲོ་མེད་ཨ་ཁྱེད་སྨན་ཁང་ནས་གཅིག་པུ་འགྲོ་མ་རེད་ཡ། ཡིན་ན་ཁོ་རང་ཁོ་རང་དྲག་འགྲོ་རེད་ཡ། མ་དྲག་ང་རང་ཅིག་དགའ་མོ་འདྲ་དེ་ཅིག་དྲག་འགྲོ། ཁོ་ཚོ་ད་ལྟ་ལས་བྱེད་དེ་ཚོ་གིས་ཨུ་ཚུགས་བརྒྱབ་ནས་འགྲོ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 ་ལབ་ར། ཡིན་ན་ཁོ་རང་འགྲོ་མ་རེད་ཡ། ཁོ་རང་སྨན་རིན་ཚོ་གཞུང་གི་པེ་ཤ་བ་ཇེཊ་འཕྲོ་བརླག་འགྲོ་གི་རེད་ལབ་ནས་ཡ་ཁོ་རང་བསྡད་དེ་རེད་ཡ། མི་འདི་ཡོད་རེད་ཁ་རེ་ཡུ་ནིག་རེད་ར་ཁོ་རང་། རེད་མ་རེད་བློ་བཟང་འཕྲིན་ལས་ལགས། ཡུ་ནིག་ར། ཨ་ནི་ཁ་ལག་ཞིམ་པོ་རག་ཡོད་ད། ཁ་ལག་ཡག་པོ་འདུག་བསྡད་ས་ཁྱོད་སྐྱིད་པོ་རེད་ད། ཁྱོད་རང་གཅིག་པོ་རུམ། བསྡད་ས་ད་ང་དཔེ་དྲག་ཤོས་རག་སོང་། ཝའོ། ཡ་ཁོ་རང་དང་ཤོས་རག་རེད་ཡ། དེ་དང་ཤོས་ཁོ་རང་ཟུར་པུ་ར་བར་འདི་ཁྱེར་རོགས་བྱེད་ར། དེ་པུ་ར་ཨིན་ཇོའི་རེད་ད་ཁོ་རང་། འདྲ་ཡ་མ་རེད། བྱིའུ་ལ་ཆུ་འདྲ་སྤྲད། རེད་རེད་རེད་རེད། ཁོ་རང་ཡང་བྱ་དང་བྱིའུ་ཨ་ནི་ཁྱི་དེ་ཚོ་ལ་ཡག་པོ་དཔེ་བྱེད་ར། སྤོ་སྤོ་ཁོ་རང་དེ། ཡ་ཡ་འགྲོ་གི་ད་ཁ་ལག་ཟ་ཤོག་ཨ་ལོ། ཚེ་རིང་། ཨོ་ཁེ། ཁ་ལག་ད་ལྟ་ད་ལྟ་བཟོ་ཡ་ཡིན། ལགས་སོ་ལགས་སོ། ཡ་ད་དེ་རིང་། ཡ་ཡ་ཇ་འཐུང་བསྡད་འོ། ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་ལ་རྒན་གོག་འདི་ཚང་མ་སྤྲོད་བྱ་དགོས་ར། ལྷོད་ལྷོད་བྱས་ནས་ཡ་ར་རེད་མ་རེད་ཚེ་རིང་། ཡིན་ད་ཡིན་ད་ཡིན་ད། ཨ་ནི་ང་ཚོ་གི་ད་ལྟ་ལྟད་མོ་ལྟ་མཁན་ཚོ་སྤོ་བོ་རྨོ་ལ་སེམས་ཁྲལ་ཡོད་ར། འདི་འདྲ་སོང་ཙང་ཁྱེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ག་ལ། འདི་ན་ལ་མི་འདི་ར་མ་བྱན་ལ་ཡོད། འདི་ན་མི་མི་འདུག་སྤོ་བོ་རྨོ་མོ་ཅིག་ཕར་ཐོག་ཁ་ལ་ཡོད་ར། ཐོག་ཁ་ལ་ཡོད་རེད་ཡ། སྤོ་བོ་རྨོ་མོ་ཚང་མ་ཡང་སྒང་ལ་བཞུགས་བསྡད་ཡོད་རེད། འདི་རྨོ་མོ་ཅིག་བསྡད་ད། ང་ཚོ་ཅིག་རྨོ་མོ། བཀྲ་ཤིས་བདེ་ལེགས་རྨོ་མོ། དུག་ལོག་སྐམ་དེ་ཡོད། དུག་ལོག་སྐམ་དེ། སྔོན་ལ་ཡར་འགྲོ། ཡར་ཞིག་འགྲོ་ཡིན་ད་ལོ། ཨོ་ཁེ་ཡར་ཞིག་འགྲོ་ར། ཐོག་ཁ་ལ་འགྲོ། རེད་རེད་རེད་རེད། རེད་རེད། ང་ཚོ་ཐོག་ཁ་ལ་འགྲོ་ཡ་དེ། སྤོ་བོ་རྨོ་མོ་དེ་ཚོ་བསྡད་ས་ཧང་སང་སྐྱིད་པོ་བཟོ་ཡོད་ད་ནང་སྲིད་ཀྱི་ར། དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཨ་ནི་ད་ལྟ་བོད་གཞུང་ནང་སྲིད་ཡ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ར། སྤོ་བོ་རྨོ་མོ་དེ་ཚོ་ལ་བསྡད་ས་ཧང་སང་ཡག་པོ་བཟོ་དེ་ར། སྔོན་མ་རེད་ན་ཡོད་མ་འདྲ་འདི་ར་ང་ཚོ་སྐབས་ལ་ཡ། འདི་རེད་ཡ་རྫ་མ་ཅིག་ཡོད། རྡོ་གཡའ་མ་འགྲོ་ཅོ་ཡ། འདི་རེད་ཡ། ཡང་གང་ནས་མ་འདྲ་མི་འདྲ་ཟ་ཡི་རེད་ཡ་ཙི་ཙི་ལྕགས་པ་འགྲོ་ཡ། ད་ད་ལྟ་ཕྱིས་སུ་དཔེ་ཡག་པོ་བཟོ་ཚར་དེ་ར། ཨ་ནི་གཏིང་གཏིང་ནས་ཐུགས་རྗེ་ཆེ་གནང་ལེ་ནང་སྲིད་དང་བོད་གཞུང་ལ་ར། ཨོ་ཁེ་ལེ་ང་ཚོས་ཅི་པེ་བེ་ཊི་ལེ་སི། ཤ། འཇམ། ཁ་འཇམ་བྱེད་ད། ག་ཅི་སྐད། ཁྱོད་ག་ཅི་སོང་། ཡ། ཡ་ཡ་འོ་ཡ་ལེ་ཤ། ཨོ་བཀྲ་ཤིས་བདེ་ལེགས་སྤོ་བོ། སྤོ་བོ་ཁོ་ན་ཡང་ཏིས་འདི་རེད་ག་རེ། སྣང་བ་སྐྱིད་པོ་ཨ་ནི་སྐད་ཆ་ཞེ་དྲག་བཤད་མ་ཐུབ་ནི་བརྗོད་ཡ་ནི་འདྲ་འགྲོ་བ་རེད་ར། བདེ་བོ། ཁོ་རང་འོ་ཡ་འོ་ཡ་ལ་འདི་རེད་ཡ། ཡིན་ན་ཡང་ཁོ་རང་གཟུགས་པོ་གནས་སྟངས་དང་ཚང་མ་འཕྲོད་བསྟེན་ཡག་དྲག་ཡ་ཡོད་རེད་ཡ། ཁ་ལག་ཡག་པོ་དཔེ་སྟེར་གྱི་རེད་ད་ཁོ་ཡིན། ཁྱོད་ནང་ལ་ཤོད་ལ་ཡ་འབད་ཡ་སོ། དེ་རུམ་ཊུར་བྱེད་དེ་སྤོ་བོ་དེ། ཨོ་ཧོ། ང་ཚོ་གཉིས་ཝེལ་ཀམ། འདི་ཁོ་རང་གི་ཉེ་འཁྲིས་ཡིན་ལ་ཟེར། དེ་དེ་ལ་འབད་ལགས་སོ། སྤོ་བོ་ང་ལ་དེ་ལ་དེ་ལ་ཟེར་ཨོ་ཁེ། བདེ་མོ། བདེ་མོ་ཡིན། བདེ་མོ་བདེ་མོ། ལག་པ། བདེ་མོ་བདེ་མོ་རེད། སྤོ་བོ་བཀྲ་ཤིས་བདེ་ལེགས། སྤོ་བོ་མིང་མཚན་ག་རེ་ཞུ་ན། ཆོས་གྲགས། ཆོས་གྲགས་ལགས་བཀྲ་ཤིས་བདེ་ལེགས་བདེ་བོ། ཨ་ནི་སྤོ་བོ་དེ་ལ་སླེབས་ར་རྒན་གསོ་ཁང་ལ་ཨ་ནི་ག་ལོག་རེད་ཁ་ལག་ཚོ་ཞིམ་པོ་དེ། ཁ་ལག་ཡག་པོ་འདུག་ཨ་ནི་ད་ན་ལེ་ཚ་ལེ་འགྲོ་བྱུང་ན་སྨན་ཁང་ཚོ་ཡག་པོ་ཁྲིད་ད་ལེ། སྨན་ཁང་ཡག་པོ་ཁྲིད། འོ་དཔེ་ཡག་པོ་དེ། ཁྲིད་འདུག་ལ། ཨ་ནི་ད་ལྟ་ཁོར་ཡུག་ཚོ་དཔེ་སྐྱིད་པོ་ད་དེ་ལ། སྐྱིད་པོ་འདུག་གནམ་གཤིས་དང་ཚང་མ། གནམ་གཤིས་སྐྱིད་པོ་འདུག་ས་ཆ་སྐྱིད་པོ་འདུག་རེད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 ། ལགས་ལགས་ཨ་ནི་སྐྱིད་པོ་ད། ནི་སེམས་པ་སྐྱིད་པོ་སླེབས་ད། སེམས་པ་སྐྱིད་པོ་སླེབས། ལགས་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 དེ་སྤོ་བོ་དགུང་ལོ་ག་ཚོད་རེད། ང་ལོ་87། ཨོ་དགུང་ལོ་མཐོན་པོ་ད་ར་87་ཨ་མ། ཨ་མཆོག་པའི་བསམ་བློ་དེ་དང་གི་ནི་ད། ཨ་མཆོག་པའི་ད་ཨུ་ཚེ། ལགས་ལགས་ལགས། རྐང་པ་ལས་མེད་ལས་གཞན་ཨུ་ཚེ། རྐང་པ་རྐང་པ་འདི་འདི་ད་དེ། ཨོ་འདི་ད། ཡ་ཡ་སྤོ་བོ། ཙེ་སྐྱིད་པོ་བྱས་ནས་བཞུགས་ལོ། ལགས་སོ། སྐྱིད་ལྷོད་ལྷོད་བྱས་ནས། ལགས་སོ། ད་ལྟ་ང་ཚོ་དེ་ལ། མ་ལ། སེམས་པ་ལྷོད་ལྷོད་དེ། སེམས་པ་ལྷོད་ལྷོད། སྐྱིད་པོ་བྱས་ནས་བསྡད་རེད། ཨོ་ཡ་ཡ། གཞུང་གི་གནང་གི་རེད། ད་སྐྱིད་པོ་དེ་འདི་འདྲའི་དེ་ཡན་མ་གཏོགས་མ་ནས་དེ་དོན་དེ་ཡན་མ་གཏོགས་ད་ང་ཚོ་ལས་ཀ་ཚར་འདུག་རེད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 ། དངོས་གནས་རེད། རེད་རེད་རེད་རེད། ད་ང་ཚོ་བེད་སྤྱོད་མེད། བེད་སྤྱོད་ཡོད་རེད་ག་ཡེ། ཁྱོད་ཚོ་མི་རབས་རྒན་པ་དེ་ཚོ་ང་ཚོ་བོད་ཀྱི་ཡོད་ན་མེད་ན་ར། ལགས་རེད་ལགས་རེད། ཡ་ཡ་ཡ། མི་རབས་རྒན་པ་དེ་ཚོ་ང་ཚོ་བོད་ཀྱི་ཡོད་ན་མེད་ན་ར་འདི་བྱས་ནས། ནི་ཁྱེད་རྣམ་པ་ཚོ་ལ་ནི་སྐྱིད་པོ་བྱས་ནས་བསྡད་ཡ་རེད་ད་ལོ། ཐུགས་ལྷོད་ལྷོད་བྱས་ནས། ལགས་སོ་དེ་ང་ཚོ་ཧི་རོ། ལགས་སོ་སྤོ་བོ། མ་ཞལ་ལག་མཆོད་པ་ཕེབས་ཤོག་ལོ་ཏིས་ཅེ་ལ། དེ། ཧའི་འོ་ཡ། འོ་ཡ་འོ་ཡ། ཨོ་ཁོ་ཐང་པོ་ཐང་པོ། ང་སྐབས་ལ་ཁོ་ཡོད་རེད། སྤོ་བོ་གསར་པ་སླེབས་རྒྱུ་རེད། ལགས་སོ་ཐུགས་རྗེ་ཆེ། ང་ཕ་ཡུལ་མངའ་རིས། མངའ་རིས་ག་ནས་རེད། མངའ་རིས་བོང་པ་བར་ཡང་ཟེར་དུ། བོང་པ་བར་ཡང་ནས་ཡིན་ནས། ཡ་ཡ་ཡ། ལགས་སོ། ཁོ་རང་ང་ཚོ་གྲོགས་པོ་ཡོད་ན་མེད་ན་ངེས་མ་ཡ། ཨོ་ཁེ་བའི། ཨོ་ཡ་བའི། ཡ་ཡ་དེ་ཁོང་ཚོ་ཅི་བསྡད་ས་དོ་ར་ག་འདྲ་ཡག་པོ་འདུག་གཙང་མ་གཙང་མ་རུམ། ཝའོ། ཡོད་ཡག་པོ་བསྡད་ཤག་དེ་ལ་གཅིག་བསྡད་ཡོད། དེ་ལ་དེ་ལ་ཁོ་བསྡད་ཡོད་ཡང་སི་ཊར། ཡང་སི་ཊར། སྤོ་བོ་ཞིམ་པོ་བྱ། སྐལ་བཟང་སྐལ་བཟང་ར། སྐལ་བཟང་བསྡད་ཡོད་ར། ཨ་ནི་འདི་གང་ལ་ག་འདྲའི་རུམ་ཡག་པོ་འདི་ཝ་ཤ་རུམ་རེད་ཤག་ར། ནས་དེ་ལ་མཆོད་མེ་སྤར་ད་ཡོད་པ་ར། ཨོ་ཁེ། ད་དེ་ལས་བྱེད་དེ་ས་ཡིན་ས་ཡོད། ཚེ་རིང་འདི་ས་ཡིན་ལ་ཕ་ཡོད། ཨ་མ་གྲབས་སང་ཁོང་ཚོ་ཕ་ཡོད་རེད་ཡ། ད་དེ་གཉིས་བར་ལ་ཡང་སྤོ་བོ་མོ་བསྡད་ས་རུམ་ཡོད་རེད་ཡ། རུམ། དགོན་ད་རུམ་དེ་ཚོ་དཔེ་སྐྱིད་པོ་ཡོད་རེད། དེ་ཁོ་རང་དེ་ལ་སོབ་སོབ། ང་མ་ག་ཅི་ཡོད་ཨ། ང་མ་ག་ཅི་ཡོད། ཆམ་ཆམ་ཆམ། ཨོ་དེ་ལ་ལའིཊ་བཟོ་དེ་ཞིག་དང་ད། ཨོ་ཨ་མ་གྲབས་སང་ལགས་བཀྲ་ཤིས་བདེ་ལེགས། དུས་ཚོད་རིང་པོ་ཅིག་ལ་ཐུག་ད་དེ་རྨོ་མོ་རྙིང་ཤོས་རེད། ང་ཚོའི་གྲོགས་པོ་ཡོད་ན་མེད་ན། བདེའོ། བདེ་པོ་ཡིན། ཨ་ནི། ན་གི་མི་འདུག་ན་གི་མི་འདུག་ནི། ག་འདྲ་ད་རྒན་གསོ་ཁང་ལ་ག་འདྲ་འདུག་སྐྱིད་པོ་དེ། སྐྱིད་པོ་འདུག་སྐྱིད་པོ་འདུག་ལོ་ག་ཚོད་ཆགས་ད་རྒན་གསོ་ཁང་ལ་རྨོ་མོ་སླེབས་ནས། རྨོ་མོ་རྙིང་ཤོས་ར་རྙིང་ཤོས་ར། དྲན་པ་མི་འདུག་ཨ་ལེ་རེད་རེད་རེད། ང་ད་ལོ་90་རེད་པ་ང་རང་། 90་ར། རྒན་གསོ་རེད་ལོ་ག་ཚོད་ཟེར་ན་དྲན་པ་མི་འདུག་རེད་རེད་རེད། ང་ཚོ་སྔོན་མ་དེར་ལས་ཀ་བྱེད་དུས་ག་དུས་སྤོ་བོ་མང་པོ་རྨོ་མོ་དང་སྤོ་བོ་མང་པོ་གྲོངས་ཚར་དོ་ར། མང་པོ། དབུ་མཛད་གྲོངས་པ་དབུ་མཛད་ལ། དེ་གྲོངས་པ་རེད། འབྲི་གུ། འབྲི་གུ་གྲོངས་པ་རེད། དབུ་ལ་གྲོངས་དབུ་ལ་གྲོངས་རེད། མི་བཞི་ལྔ་གྲོངས་རེད། མི་བཞི་ལྔ་ང་ཚོ་ངས་ཡོད་སྤོ་བོ་མང་པོ་གྲོངས་ཚར་དོ་ར། མང་པོ་གྲོངས་རེད། ཨ་ཅག་ཇག་པ་ཚང་མ་གྲོངས་ཚར་ད་སྙིང་རྗེ། གྲོངས་ཚར་རེད། ཨ་རེད་རེད་རེད། ཇག་པ་རྡ་རམ་ས་ནས་དེ་སླེབས་མི་ལ་གྲོངས། རེད་རེད་རེད་རེད། ད་སྐྱིད་པོ་འདུག་ཨ་དེ་ལ། ད་སྐྱིད་པོ་འདུག་ཨ་ནི། ཁ་ལག་ཚོ་ཞིམ་པོ་འདུག་ཨ། ཁ་ལག་ཡག་པོ་འདུག་ཨོ་གུཌ་གུཌ་གུཌ། ན་ཚ་བྱུང་ན་སྨན་ཁང་ནས་ཏག་ཏག་འགྲོ་ཡ། ན་ཚ་བྱུང་ན་སྨན་ཁང་ཏག་ཏག་འགྲོ་ད། ན་ཚ་བྱུང་ན་སྨན་ཁང་ནས་ཏག་ཏག་ཁྲིད་ད། ཁྲིད་འགྲོ་ཁྲིད་འགྲོ། ཨོ་དཔེ་ཡག་པོ་རེད། ཐུགས་རྗེ་ཆེ། ལས་བྱེད་དེ་ཚོ་ལ་རེད། ཉེས་པ་ཨོ་དེ་རྙོག་དྲ་འགྲོ་བྱུང་ས་དེ། རེད་རེད་རེད། ཨོ་ཁེ་ཨོ་ཁེ། སྨན་ཁང་ལ་ནད་གཡོག་བུ་མོ་ཁྲིད་འགྲོ། ཁྲིད་ད་དཔེ་ཡག་པོ་རེད། གུཌ་གུཌ། ནི་སེམས་པ་སྐྱིད་པོ་ཞིག་བསྡད་རེད་ད། མི་རྩེད་མོ་རྒྱག་ས་ད། གཞས་རྒྱག་ས་དང་ལྟད་མོ་ལྟ་ས་དང་ཁ་ལག་སྤྲད་ས་དང་གང་ག་ལ་ཁྲིད་ཀྱི་འདུག་ལགས་ལགས་སོ། དཔེ་ཡག་པོ་རེད། ནད་གཡོག་བུ་མོ་གིས། ལགས་ལགས་ལགས། ཡག་པོ་རེད་ཡག་པོ་རེད། ལགས་སོ། ནི་སེམས་པ་སྐྱིད་པོ་བྱས་ནས་བསྡད་ལོ། ལྷོད་ལྷོད་བྱས་ནས་ཁ་ལག་ཞིམ་པོ་ཟ། ཨེ་མོག་མོག་ཟ་ཡ་ད་དེ་རིང་ང་ཚོ་མོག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 ་ཞིམ་པོ་ཞིམ་པོ། མོག་མོག་འགྲོ་ཡ་ན་ཤ་དཔེ་དགའ་བོ་ཡོད་ར། ཤ་དགའ་བོ་ཡ། ཤ་བཙོས་ནས་ཟ་ཡ་རེད་སྔོན་མ་ང་ཚོ་ཡ་ར། ཤ་བཙོས་ནས་མཉམ་དུ་ཟ་ཡ་རེད་ང་ཚོ་ཡ། ལགས་སོ། འདི་ནང་ལྟ་ཡིན་ད་ར། ཨོ་དེ་རྨོ་མོ་བཞུགས་དུས། ཨོ་རྨོ་མོ་ཚེ་རིང་སྒྲོལ་མ། བཀྲ་ཤིས་བདེ་ལེགས། བདེའོ། བདེའོ་ཡིན་པས་བདེའོ། ཨོ། ཁ་ཅིག་རྐང་པ། ཨ་ལེ། སྐེད་པ་པུས་མོ་ཟུག་རྒྱབ་འགྲོ་ཡིན་པས། ཨ་ལེ་ཨ་ལེ། སྨན་ཁང་འགྲོ་ཡིན་པས། སྨན་ཁང་ལ་འགྲོ་ཡིན་པས། འགྲོ་དགོས་ར་སྨན་ཁང་ལ། ལ། ནར་སི་ལྟ་དེ་དགོས། ནར་སི་ལྟ་དེ་ར་འདི་འོར། སྨན་ཁང་ཨ་ནི་དེ་ཅེག་ཨབ་ཡག་པོ་བྱེད་དགོས་ར་ད་ལོ། ལགས་སོ་ལགས་སོ། འདི་ལ་རེད་མི་འདུག་ནི་སྨན་ཁང་གཞན་པ་འགྲོ་དགོས་ལ་ས་ནི་འགྲོ་དགོས་ར་ད་ལོ། འགྲོ་དགོས་ར་ད། འགྲོ་དགོས་ར། འདི་ཉན་མ་ད། ང་ཚོ་དེ་བ་དེ་ཅང་ཡིན། ཡ་ཡ། པ་བ་ལ་ཚེ་རིང་བླ་མ་སྐྱབས། ལགས་སོ་ལགས་སོ་ལགས་སོ། སྔོན་མ་མི་དགོས། སྔོན་མ་མི་དགོས། སྔོན་མ་དགོས། ཁྱེད་རང་བསྡད་ཤག་ང་ཡ་བཀའ་དྲིན་ཆེ་ཨ། ལགས་སོ་ལགས་སོ་ལགས་སོ། དེ་རིང་མོག་མོག་ཡིན་ཁ་ལག་མོག་མོག་ཡིན། ནི་མ་ཤི་ཡ། མ་ཤོག་ག་ག་ཅི་འགྲོ། ད་ཁྱེད་ཚོ་རྟག་པར་ཡིན་སྟངས་དེ་དེ་ག་རེད། ཁྱེད་ཚོ་ང་ཚོ་མ་རེད་ད། ང་ཚོ་སྦྱིན་བདག་ཅིག་རེད། སྦྱིན་བདག་ཅིག་ཕྱི་ལོགས་ནས་ཡ། ཕྱི་ལོགས་ནས་བཏང་རོགས་ཅིག་ལ་ཡིན་ད། འོན་ཏེ་ཨ་ཅག་མེ་ནི་སོ་ཊ་ཡོད་ཀྱི་ཨ་ཅག་ཅིག་འདུག་ར། ཨ་ཅག་བཀའ་འགྱུར་སྒྲོལ་མ། ཁོ་རང་གིས་ཁ་ལག་བཏང་བཏང་ཡོད་ལ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁོང་རྣམ་པ་གིས་ང་ཚོ་གི་ཅིག་བི་ཌི་ཡོ་ལྟ། ཁོང་རྣམ་པ་གིས་ཁྱེད་རྣམ་པ་ཚོ་ལ་ཞལ་ལག་གཏོང་རོགས་བྱེད་ལ། ཨ་ནི་ང་ཚོ་གིས་བཏང་ཨ་འདི་ཞིག་གཅིག་པ་དང་གཅིག་པ་དེ། ལགས་སོ་ལགས་སོ་ལགས་སོ། ཨ་ནི་སྤོ་བོ་རྨོ་མོ་དེ་ཚོ་སེམས་པ་སྐྱིད་པོ་ར། ཨ་ནི་ང་ཚོ་དཔེ་དགའ་སོང་། སེམས་པ་སྐྱིད་པོ་བྱས་ནས་བསྡད་འདུག་ཨ་དེ། ད་སེམས་པ་མ་སྐྱིད་རང་གིས་བྱེད་དགོས་རེད་བ། རེད་རེད་རེད། ད་སེམས་པ་སྡུག་པོ་བྱས་ན་ང་གང་བྱེད་དགོས་རེད། རེད་རེད། ང་རང་ཡང་ས་སྦྱར་ན་ཚར་ར། རེད་རེད་རེད། བོད་གཞུང་བཀའ་དྲིན་གྱིས་ནི་ཟ་ཡ་བཏུང་ཡ་ག་རེ་ཡིན་ན་འདུག་ཨ་ནི་དཔེ་སྐྱིད་པོ་ར། གོང་ས་མཆོག་བཀའ་དྲིན་གྱིས་ར། ལགས་སོ་ལགས་སོ། སེམས་པ་སྐྱིད་པོ་དེ། ཨོ་ཁེ། ལགས་སོ། ལགས་སོ་ལགས་སོ་ལགས་སོ། ལྷོད་བཞིན་བསྡད་ར་ད། སེམས་པ་སྐྱིད་པོ་དེ་ན་ནི་ལྷོད་ལྷོད་ཆགས་ཡི་ད། ལགས་སོ་ལགས་སོ། སེམས་པ་སང་ང་སང་ང་ཉན་ན་དེ་སང་ང་སང་ང་མེད་ཆགས་ཀྱི་མ་རེད་ཁ་ཤས། གུཌ། ད་ལུས་པོའི་ན་ཚ་ལ་ནི་སོ་ཡོད་མ་རེད། ཁོ་རང་དེ་ག་རང་དེ་གི་ལགས་སོ་ལགས་སོ། དེ་ག་ར་ཡ། རེད་རེད་རེད། ཡ་ཡ་ཚེ་རིང་ང་མོག་མོག་བཟོ་བ་འགྲོ་གོ་ར། མོག་མོག་དེ་ལ་སྐད་ཆ་དྲིས་པ་རེད། མོག་མོག་ལེ་མོག་མོག་བཀྲ་ཤིས་བདེ་ལེགས། བདེའོ། བདེའོ་ཡིན་པས། ཨ་ནི་སྐྱིད་པོ་དེ་རྒན་གསོ་ཁང་ལ། རྒན་གསོ་ཁང་ནང་ལ་སྐྱིད་པོ་ད། ཟ་ཡ་བཏུང་ཡ་སྐྱིད་པོ་དེ་ལྷོད་ལྷོད་ར། ཨ་ནི་ན་ཚ་ན་ཚ་བ་འགྲོ་བྱུང་ན་སྨན་ཁང་ཏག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 ་འགྲོ་ཡ། ལགས་སོ་ལགས་སོ། འགྲོ་གོ་ར་ད་དེ་ངེས་པར། ལ་ཕྱི་རྒྱལ་ནས་མ་རེད། ང་ཚོ་སྦིར་ནས་ཡིན། ཨ་ལས། ལགས་སོ། ཕྱི་རྒྱལ་མ་རེད་པས། མ་རེད་མ་རེད་མ་རེད། ང་ཚོ་རྒྱ་གར་རེད། ང་ཚོ་གཅིག་པ་རེད། ང་ཚོ་གཅིག་པ་ང་ཚོ་གཅིག་པ་རེད། གཅིག་པ། ལགས་སོ་ལགས་སོ། འདི་ཡག་ཅིག་འགྲོ་ན་སླེབས་ཀྱི་རེད། ཨོ་ལགས་སོ། ལགས་སོ། ཨ་ནི་ལྷོད་ལྷོད། ཕྱི་རྒྱལ་ནས་ཡིན་འགྲོ་བསམ། མ་རེད་མ་རེད། ཨོ་ཡ། ཕྱི་རྒྱལ་ནས་སླེབས་འགྲོ་མཐོང་སེ། ཨོ། ཏན་ཏན་ཡག་པོ། ཨ་ནི་ཕྱི་རྒྱལ་ནས་ཕེབས་ཡིན་འགྲོ་བསམ། ཨོ་ཁེ་ཨོ་ཁེ། ཨ་མ་གི་ཕྱི་རྒྱལ་ཡ་ཡ། ཚེ་རིང་སྐྱག་པོ་ཅན་བསྡད་ལོ་འདི་ཚང་མ། ཚང་མ་སྐྱིད་པོ་ཅན་བསྡད་བསྡད་ཤག་ཨོ་ཟ་ཡ་འཐུང་ཡ་ཟ་སྐྱིད་པོ་ཅན་བསྡད་བསྡད་ཤག་ཨོ་ཁེ། ད་ང་ཚོ་མར་ཐོན་འགྲོ་ར། ཨ་ནི་ང་ཚོ་ཏིས་མོག་མོག་བཟོ་དགོས་རེད་ཡ། ཡ་ཨ་མ་བཀྲ་བཟང་འགྲོ་གིན་ད་ལོ། འདི་ལ་སྤོ་སྤོ་ཞུ་དགོས་རེད། འདི་ལ་སྤོ་སྤོ་སུ་དེ་ཡོད། ནོ་བེལ་ར་རེད། ནོ་བེལ་དེ། ཨ་ལས་དེ་ང་ཚོ་ཅི། རེད་རེད་རེད། ཁོ་ཡ་འཆམ་འགྲོ་ད། ཁོ་སྔས་མ་ནས་དེ་འདྲ་རེད། ནོ་བེལ་འགྲོ་ཡིན་ན་ཁོ་རང་འགྲོ་ཡ་དཔེ་དགའ་བོ་ཡོད་རེད། འདི་ག་ལ་ཡང་ཁོ་རང་ཅི་དེ། ལབ་ལས་སེམས་ཤུགས་དེ་ཡོད་རེད་ལ་ཡང་ཁོ་རང་ལ་ཡ་དེ། བོད་ཀྱི་རྒྱལ་དར་འདི། དེ་ག་འདྲ་ཡག་པོ་ཤར། ཁོ་ན་གོ་དོན་སྟོན་ས། དགུང་ལོ་9000། ཨོ་ཁེ་དེ་ཨ་ནི་དེ་ཁོ་རང་ཇན་ཏ་པར་ཊི་ནི་ཀོང་རེ་སི་ནི་གཅིག་རེད། འདྲ། ཤ། ལི་ར། ཁོ་ད་ང་ལ་དགའ་བོ་ཡོད་རེད་ཁྱི་དེ་ར། ཨོ་ཁེ། ད་རྣམ་པ་ལྷན་རྒྱས་ཚང་མ་བདེ་ལ་འདུག་ཨ་དེ་མོག་མོག་ཨོ་ཁེ། དེ་ང་ཚོ་ཞིག་མོག་མོག་མཛེས་མ་དེ་དེ་དེ་ད། བཀྲ་ཤིས་བདེ་ལེགས། མན་ཇི་ཡུན་རིང་། བདེ་བོ་ཡིན་པས། བཀྲ་ཤིས་བདེ་ལེགས། བདེ་བོ་ཡིན། ཐུགས་རྗེ་དེ་ནི་ཁྱེད་ཚོ་དང་ཐུག་པ་མ་འགྲོ། ཁྱེད་ཚོ་མ་ཡོང་བ་འོང་འདི་ལོ་པ། ཆོས་བཟང་། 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 ཁོ་ཚོ་ཡར་འགྲོ་སོང་། འཆམ་འཆམ་འགྲོ་སོང་ལ་དྭགས་ལ། ལ་དྭགས། འདི་ལ་དྭགས་འགྲོ་བས། ལ་དྭགས་སྐྱིད་པོ་འདུག་བ། ང་ཚོ་ཡིན་མ་རེད། ཁོ་ཚོ་འགྲོ་རེད། ང་ཚོ་རོགས་པ་ཡར་ཆོས་བཟང་། ཁོ་ཚོ་ལ་དྭགས་ལ་འགྲོ་སོང་། ཁྱེད་ཚོ་ལ་དྭགས་འགྲོ་རོ། ང་ཚོ་གཉིས་ནེ་པཱལ་ལ་འགྲོ་ཡིན། ནེ་པཱལ་ལ་འགྲོ་ནས་སླེབས་བུ་མོ། ད་ང་ཨ་མཆོག་ཨ་མཆོག་ཡག་པོ་གོ་ས་མ་རེད། རེད་རེད་རེད། ཨ་མཆོག་ཡག་པོ་གོ་མི་འདུག་རྣ་ཅོག་གཉིས་ཀ་འགག་ལོ། ཨ་ལེ་ཨ་ལེ་སྙིང་རྗེ། དེ་བཅུག་ཡ་བྱས་ཏེ་ཐབས་ཤེས་བྱེད་ཡ་ཡོད་མ་རེད་ད། ཨོ་བཅུག་ཡ་ཐབས་ཤེས་ཡོད་རེད་ད་དེ། རྨོ་མོ་མོ་རང་ཨ་མཆོག་ཡག་པོ་གོ་མི་འདུག་ལ་ཟེར་ཨ་ནི། ད་དེ། སྨན་ཁང་ནང་ཁྲིད་ནས་ཡ་ཅིག་བྱས་ཡ་ཡོད་ཀྱི་རེད་ཡ། སྨན་ཁང་ནང་ཁྲིད་ནས་ཨ་མཆོག་ལ་གོ་ཡ་ཡོད་ཀྱི་དེ་བཟོ་ཡ་ཡོད་ཀྱི་རེད་ཡ། དེ་བཅུག་ཡ་ལ་འདི། འདུག་འདུག་པ་ལ་གོམ་ན་ཉི་མ་རེ་འདུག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 ་རེད་འདུག་ཨ་ལེ། འདུག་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 དེ། དེ་ཡག་པོ་གོ་མི་འདུག་འདུག་འདུག་རེད་ཟེར་འདི་འདི་ག་རེད། ཁྱོད་རྣམ་པ་གི་ཁ་ལག་ཡག་པོ་དེ་སྟེར་དེ་ནས་ཡོང་གི་རེད་དེ་འདྲ་རེད། འདི་ད་ལི་ནས། ལགས་ལགས་ལགས། ཁྱོད་ཚོ་གི་སྦྱིན་བདག་ཡོང་གི་ཁ་ལག་མོག་མོག་སྟེར་ཤ་སྟེར་པེ་ཅ་སྟེར། ལགས་སོ་ལགས་སོ་ལགས་སོ། རྒན་པོ་ཡོང་ལ་ཡ་མང་པོ་གཏོང་ད་ལ། ཨ་མ་ཁ་བ་གོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལབ་མ་རེད་ཁ་བ། སྦྱིན་བདག་དེ་ཚོ་ལ་ཐུགས་རྗེ་ཆེ་ལབ་ན་འགྲིག་གོ། རེད་རེད་རེད། ཁྱོད་ཚོ་ལ་པེ་ཅ་དེ་ལ་སྒོར་མོ་300་དེ་ན་200་དེ་ངའི་དགོན་པ་ལ་ཕུལ་གྱི་ཡིན་ད། རེད་རེད་རེད་རེད། སྨོན་ལམ་རྒྱག་ལོ། ལགས་སོ་ལགས་སོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་12་བོ་ལ་མི་འདའ། ལགས་སོ་ལགས་སོ། སེམས་ཅན་ཐམས་ཅད་ལ་ཕན་པ་དེ། ལགས་སོ་སྨོན་ལམ་རྒྱག་ལོ། ལགས་སོ་ལགས་སོ། ངག་ནས་རྒྱག་སེམས་ནི། རེད་རེད། ཡག་པོ་ར། ཨ་ཡོ་རྨོ་མོ་ཨ་ནི་འདི་ལ་ཁ་ལག་ཞིམ་པོ་འདུག་ཨ། ཁ་ལག་ཞིམ་པོ་གནང་གི་འདུག་གཞུང་གི། སེམས་ཅན་ཐམས་ཅད་འཛམ་བུ་གླིང་མི་ཡོད་དེ་ཐམས་པ་ལ་སྨོན་ལམ་རྒྱག་རོགས། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་ཀྱི་ཆ་ས་བོ་འབུ། ལགས་སོ་ལགས་སོ་ལགས་སོ། དུད་འགྲོ་སེམས་ཅན། ལགས་སོ་ལགས་སོ། བསྔོ་བ་བྱེད་རོགས་གྱིས། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། ཡ་ཡ། དོན་དུ་ག་གི་བདེ་མོ་ཡིན་པ། བདེ་མོ་བདེ་ཅང་ཡིན། ཡ་ཡ། རྨོ་མོ་ཡག་པོ་གོ་མི་འདུག་ལགས་སོ་ར། ཨ་ནི་རྨོ་མོ་རྗེས་ལ་ཨ་མཆོག་དང་དགའ་ཡ་ཆོས་བྱུང་ན་ཡག་པོ་ཡོད་ས་རེད་ལགས་སོ་ར། རྨོ་མོ་ལྷ་མོ་སྤུ་ལ་པོ། འདི་དེ་པ་ཁུ་འདི་དེ་ནི། ཁ་ཡ་མ་རེད་ར། ཨ་ལེ། སྐད་ཆ་གོ་ར། ནུ་མ་གང་ག་དེ་ནེ་མ་གི་པ་ཁུ་འདྲ་པོ་རེད། ཨ་ལེ། ནུ་མ་པོ་ར། ནེ་མ་པོ་ར་པ་ཁུ་འདྲ་པོ་རེད་ཟེར་ལ་ཟེར། པ་ཁུ་ཡ་གི་མ། ལགས་སོ་ལགས་སོ། པ་ཁུ་འདྲ་པོ། གཙང་པོ་ལ་ས་པ་ཁུ་འདྲ་པོ་ཡིན། ལགས་སོ་ལགས་སོ། རྨོ་མོ་ང་ཚོ་གདོང་པ་དཔེ་སི་མ་ཡིན་ཡག་པོ་འདུག་བདེ་བོ་བདེ་ཅང་ཡིན། ཡ་ཡ་ཁ་དྲོ། རྨོ་མོ་ཨ་མཆོག་ཡག་པོ་གོ་མི་འདུག་ལགས་སོ། ཨ་མཆོག་ལ་ག་རེ་བྱེད་མ་འོངས་པ་ལ། ཅི་འདུག་དེ་ནས་ཆོས་ལུགས་གྲོང་པ་གང་ག་བདེ་མོ། བདེ་མོ་རེད་བདེ་མོ་རེད། ཨ་ཡ་རེད། ལགས་སོ། ཡ་ཡ་ཨ་ནི་ཨ་མཆོག་ཡག་པོ་གོ་མི་འདུག་ལགས་སོ་རྨོ་མོ་ཡིན། རྗེས་ལ་ར། ཁྱེད་ཨ་མཆོག་ཡག་པོ་གོ་མི་འདུག་ལབ་ཡིན་པ། རྗེས་ལ་འདི་མི་ཤིང་ག་ཡ་ཇི་ལྟར་ཐབས་ཤེས་ཚེ་ལྟ་དགོས་ས་ལོ། རེད་རེད་རེད། ནར་སི་དེ་ཚོ་ལ་ལབ་ནས་ཡ་ད་ལྟ། ལགས་སོ། ཡ་ཡ། ཡ་ཡ། རྡོ་རྗེ་སྤུན་བདུན་དང་ཚེ་སྤུན་བདུན་དང་ང་ཚོ་བཞི་རྒན་རྒོན་དང་པོ་བཞི་ང་འདི་ན་སླེབས་འདུག་དང་པོ་སླེབས་འདུག་ད་བུ་ཟེར་ག་དང་གྲོགས་པོ་ཟེར་ག་ལ་དེ་འདྲ་རེད་འདུག་རེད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 ། ཐུགས་རྗེ་ཆེ་ལགས། ཡ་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 ཡ། ཨིན་ཇི་སྐད་འདི་ན་thank you ལགས། Thank you རེད། Thank you. ཡ་ཡ་རྨོ་མོ་ཁ་ལག་ཟ་ཞལ་ལག་མཆོད་པ་ཕེབས་ཤོག་ལོ། ཁ་ལག་འདུག་ཡོད། མོག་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 ལགས་སོ། ཁ་ལག་མོག་མོག་ཡིན། ཨོ་ཡ། ལགས་སོ། ཇུས་དང་པུ་ར་འོ་ལ་ཡོད་ལ། ཨོ་ཁེ། ཡ་ཡ། ཨོ་ཡ། ཚེ་རིང་ཚེ་རིང་། ཡ་ཡ། ལགས་སོ་ལགས་སོ་ལགས་སོ། ཨོ་ཁེ། ལགས་སོ་ལགས་སོ་ཡ་ཡ། ལགས་སོ། སྨོན་ལམ་རྒྱག་མེད་རེད་མ་ཤེས་ན་མ་རེད་མི་ཤེས་པ་དེ་རྒྱག་པ་ཅིག་ཡོད། ལགས་སོ་ལགས་སོ་ཡ་ཡ་རྨོ་མོ། ཨ་ནི། རྡོ་རྗེ་མི་འདུག་ག་འདྲི་ན་བུ་དེ་འདུག་ཨ་ལེ། མིག་ཡག་པོ་མཐོང་གི་འདུག་མིག་ཡག་པོ་མཐོང་གི་འདུག་མིག་ཡག་པོ་མཐོང་གི་འདུག་ང་ཚོ་ལས་ཡག་འདུག་ཨ་ལེ། འདི་མི་བུ་བེ་འདི་བུ་མོ་མི་བུ་བེ་འདི་འདི་ལྕགས་འདི་ན་བཙུགས་ཡོད། འདི་ནི་མི་འབུ་ཏོ་དཀར་པོ་འདི་ནི་བཟོ་ཡ་ཅི་ཡང་འདུག་ཡ་ཡ་ཨམ་ཅོག་དེ་ལག་གོ་ལོ་རྨོ་མོ། ལགས་སོ་ལགས་སོ། ཨ་ནི་རྨོ་མོ་མོ་རང་འགྲོ་ན་ཨམ་ཅོག་ཡག་པོ་གོ་མི་འདུག་ལགས་སོ་ར། ཨ་ནི་འདི་ལ་ཨམ་ཅོག་ག་རེ་ཡོད་རྒྱུ་ཅིག་མོ་རང་རེ་བ་འདུག་ར། ཨ་ནི་མ་འོངས་པ་ལ་འདི་བྱེད་ཐུབ་ན་ཡག་པོ་ཟེར་ར། དང་པོ་ཉིད་ལ་འདི་ལ་ཁོ་རང་བོད་གཞུང་གི་ཕྱིར་འོ་ར་ཟེར་ར། ཡ་ཡ། ཡ་ཀེ་ཡ་ཡ། ཚེ་རིང་ད་མ་ཤོག་ལོ། ཨ་ལེ་ཡ་ཡ། རེད་རེད་རེད་ཡ་ཡ། ལགས་སོ་ལགས་སོ་ལགས་སོ། འདི་ཡང་གཙོ་བོ་ཆགས་འགྲོ་ར། རེད་རེད། གཙོ་བོ་ཆགས་འགྲོ་ར། ཤིང་དང་མཛོ་ག་ལ་མེ་ཚིག་གི་ཉེན་ཁ་ཡ་ར་འོང་འདི་རེད། ཡ་ཡ། ཡ་ཡ། བཱའི་བཱའི་ཤོག་ཚེ་རིང་། ལགས་སོ་ཐུགས་རྗེ་ཆེ། ལགས་སོ། བཱའི། ཤོག་ཨ་ལོ། ཨོ་ཁེ། ད་ང་ཚོ་འགྲོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་འདི་རྨོ་མོ་དེ་ད་ལྟ་འདི་ཨམ་ཅོག་ཡག་པོ་ཞེ་དྲག་གོ་མི་འདུག་ལགས་སོ་ར། ཨ་ནི་འདི་འདྲ་སོང་ཙང་ཡང་ཅིག་ཡོད་ཨམ་ཅོག་འདི་གར་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ཡ། ཡ་དེ་ད། བདེ་བོ་ཡིན། ཨམ་ཅོག་གོ་མ་རེད་རྨོ་མོ་དེ། ཨོ་བཀྲ་ཤིས་བདེ་ལེགས་སྤོ་བོ་ཅིག་དེ་འདི་བདེ་བོ་ཡིན་པས། ལགས་སོ་ལགས་སོ་སྤོ་འདོ་ཚེ་རིང་འདི་ནེ་བ་འགྲོ། ལགས་སོ་ལགས་སོ་ཌིས་ཊརབ་མ་བྱོས། ཡ་ཡ་བཱའི། རྨོ་མོ་ཨམ་ཅོག་ཡག་པོ་གོ་མ་རེད། བཱའི་བཱའི། འདི་ནེ་བར་ད་ཌིས་ཊརབ་བྱས་མ་ལེ་ལེ། ཨོ་ཁེ་ད་ང་ཚོ་ད་མར་འགྲོ་ཡ་ར། ཨ་ནི་སྤོ་བོ་མོ་ཚང་མ་ཨ་ནི་ཐུག་སོང་ར། ཨ་ནི་ཧང་སང་དགའ་བོ་བྱུང་སོང་། ཨོ་ད་ང་ཚོ་ད་ལྟ་ཡིན་མར་འགྲོ། ཨ་ནི་མོག་མོག་བཟོ་ཡ། མོག་མོག་བཟོ་ཡ་ར་གཞན་པ་ཡང་དུས་ཚོད་འགོར་འགྲོ་ས་ར། ཨ་ནི་སྤོ་བོ་མོ་དེ་ཚོ་ཧང་སང་ཡ་བདེ་བོ་རེད་ཤག་ར། ཨ་ནི་ཁོ་རང་ཚོ་གདོང་པ་ཁ་ལ་ཚང་མ་ན་སི་མའིལ་ཡག་པོ་འདུག་ར། ཚང་མ་སྐྱིད་པོ་བྱས་ནས་བསྡད་བསྡད་ཤག་སེམས་ཁྲལ་དགོས་ས་མ་རེད་ཡ། ཨ་ནི་ང་ཚོ་གཉིས་མ་མོག་མོག་བཟོ་བར་འགྲོ་ཡ་ཡིན། ཨ་ནི་ད་ལྟ་རྨོ་མོ་ཅིག་འདི་ཨམ་ཅོག་ཏིས་འདི་གོ་མི་འདུག་ལགས་སོ། ཨམ་ཅོག་ཏིས་མ་དང་མང་པོ་གོ་མི་འདུག་ལགས་སོ། ཨ་ནི་མོ་རང་རེ་བ་ཅིག་འདུག་ར། སྙིང་རྗེ་དེ་ཨམ་ཅོག་ལ་ག་རེ་ཨམ་ཅོག་གོན་ཡ་གི་གོན་ཡ་འདི་ཅིག་ཡོད་ན་མོ་རང་ལ་ཅིག་རག་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ར། འདི་རེད། ཨ་ནི་གཞན་པ་སྤོ་བོ་མོ་ཚང་མ་བདེ་བོ་རེད་ཤག་ར། མང་ཆེ་ཚོ་ཡ། ཚང་མ་བདེ་བོ་འགྲོ་རེད་ཤག་ད། ཨ་ནི་སེམས་ཁྲལ་དགོས་ས་མ་རེད་ཁྱེད་རྣམ་པ་ཚོ་ཡ། ཨོ་ཁེ། ཨ་ནི་ང་དེ་རིང་འདི་ལ་པར་པོས་གཙོ་བོ་ག་རེ་ཡིན་ལབ་ན་ཁོང་རང་ཚོ་བདེ་བོ་རེད་དེ། ཁོང་རང་ཚོ་ག་འདྲ་སྐྱིད་པོ་བྱས་ནས་བསྡད་དེ་ད་ལ་ཡ་ར། མཉམ་དུ་ཨ་ནི་མོག་མོག་སྦྱིན་བདག་མོ་རང་བཀའ་དྲིན་གྱིས་ཨ་ནི་མོག་མོག་ཞིམ་པོ་ཞིག་ཟ། ཨ་ནི་ཁོང་རང་ཚོ་ལ་ཇ་འཐུང་ཡ་ད་ཡ། དཔེ་སྐྱིད་པོ་བྱུང་སོང་ར། ང་རང་ཁ་སང་སྔ་མ་ནས་ཡོང་དགོས་བསམ་གྱི་ཡོད་ཡ། ད་དེ་རིང་ཕའི་ནལ་ལི་སླེབས་རག་སོང་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་དུས་དང་རྣམ་པ་ཀུན་ཏུ་ཡ། ཁ་གཅིག་པུ་ལབ་བསྡད་ཡ་མ་རེད་ཡ། ལག་ལེན་པས་བལྟ་དགོས་རེད་ཡ། འདི་ལ་ཡ་ར། ནི་ང་ཚོ་ད་ལྟ་མོག་མོག་བཟོ་བ་འགྲོ་ཡ་ཡིན། སྟོན་གི་སྟོན་གི་བྱོས་ཏེ་མོག་མོག་གཅིག་ལས་ཏེ། རྨོ་མོ་བཀྲ་ཤིས་བདེ་ལེགས། བདེ་མོ། བདེ་མོ་བདེ་ཅང་ཡིན། ཨ་ནི་ནའོ་ཨ་ཕ་བདེ་པོ་ཡིན། འདི་སྐྲ་ཨ་འདི་ཆགས་ཤི་སྐྲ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 ། ཨོ་ཁེ། པུས་མོ་ནས་སྨན་ཁང་འགྲོ་མེད། སྨན་ཁང་འགྲོ་མེད་ཀྱང་ཟེར་ཡིན། ཨ་ལ་ལ། ད་ག་རང་ལས་འདུག་ཨ་ནི། སྐྱིད་པོ་དང་། ཨོ་ཟེར་རོགས་འདུག་ཡ་ཡ་ཡ། ཨ་ནི་སྐྱིད་པོ་བྱས་ནས་བསྡད་ར་ལོ། རྨོ་མོ་རྒྱགས་པ་ཆགས་ཤིང་། རྒྱགས་པ་ཆགས། ག་ཞིག་བོད་ཡིན་ན་མི་ཆེ་ཞིག་རྒྱགས་པ་ཆགས་ཤིང་། བོད་འདུག་ད་བོད་ཨ་མཆོག་ཤེས་ཀྱང་། ཁ་སང་ང་ཚོ་ཅིག་སྨན་ནང་གི་ཟས་ཡིན། ཨོ་ཅིག་མགོ་ཡུ་འཁོར་བྱས་ཅིག་ཅིག་གང་ཟེར། ན་ཚ་སྔ་མ་སྨན་ནང་ཅིག་ཟས་ན་ང་ནི་མགོ་ཡུ་འཁོར་པས། ཨ་ལེ་ཨ་ལེ་ཨ་ལེ། གཟབ་གཟབ་བྱེད་ལོ། ཐུགས་ཅག་གནང་། ཨོ་ལོ་ལོ། ད་ང་ཚོ་མོག་མོག་ཟ་འགྲོ་ཡིན་ད་ལོ། ཨོ་སྙིང་རྗེ། ཚེ་རིང་། ཨོ་ཡ་ཚེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོའི་མོག་མོག་ཟ་བསྡད་ར། ཁྱེད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ཚང་མ་སྙིང་ཐུང་སྤྲོ་བོ་ཡོད་ར་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་དེ་ད་ང་ཚོ་མོག་མོག་ཟ་བསྡད་ཡོད་དེ། ད་ལྟ་ང་ཚོ་གཉིས་སྤོ་བོ་མོ་འདྲ་མོ་འགྲོ་དེ་ར་ཐུག་དེ་ར་དེ་མོག་མོག་བཟོ་ཚར་ཞིག་ར། ཨ་ཅག་གི་མང་པོ་དཔེ་བཟོ་ཚར་ཞིག་དེ། བདེ་བོ་ཡིན་པ། ད་ཅི་ལེ། དེ་མང་པོ་བཟོ་ཚར་ཞིག་ར་ང་རང་གི་དེ། ད་དེ་ཆེན་པོ་དེ་གསུམ་བཟོ་ཡོད་རེད་ཡ། དེ་ལ་ང་ཚོ། བག་ལེབ་དེ་ལ་ཡོད་རེད་ཡ། འདི་ལས་བྱེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ལ་ཁོ་རང་གི་འདི་བཟོ་འདི་ཤ། པགས་པའི་ལེབ་ལེབ་བཟོ་འདི་ཤ། ཨོ་ཁེ། ད་ང་ཚོ་མོག་མོག་བཟོ་ཡ་ད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་ཨ་ནི་མོག་མོག་ཡག་པོ་བཟོས་ནས་ནི་མི་རབས་རྒན་པ་ནི་ཁོང་ཚོ་ལ་སྟེར་རེད་ཡ་ཡ། ད་ལྟ་བཟོ་འདི་བཟོ་བཞིན་པ་ཡིན། སྟོན་གི་སྟོན་གི་བྱེད་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡིན་རེ་བ་ཡོད། འདི་ལ་ཡོད་རེད་དེ། འདི་ཤ་ཡོད་རེད་ར། འདི་ལ་ཤ་མེད། ག་རམ་པ་ནི། हाँ जी, thank you. འདི་ལ་ཤ་མེད་ཞིག་ར། ཡེ་ཝེཇ་ན་འདི། ཝེཇ་རེད། པ་ནི་ཐོག་དྲག་ན། འདི་ཝེཇ་ར། མཉམ་དུ་ད་ཚང་མ་རྗེས་ལ་ཚང་མ་སོ་སོ་ར་ཁྱེད་རྣམ་པ་ཚོར་སྟོན་གོ། འདི་ཡ་མོག་ཀྲིན་ཆེན་པོ་ཡོད་རེད་དེ། འདི་ནང་ལ་མང་པོ་དཔེ་ཤོང་གི་རེད། གཅིག་ནང་ཡ་གཉིས་གསུམ་ར་དེ། འོག་ལ་འདི་བཙུགས་ར། རུ་པ། ཤ་ཁུ་བཙུགས་རེད་ཤ་ཁུ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་མོག་མོག་བཟོ་དང་བཟོ་བཞིན་པ་ཡིན་ར་དེ། ཁ་ལག་ཁང་ཚར་དེ། ཨ་ཅག་ཁོང་ཚོ་གཉིས་ཀྱི་པཱ་ལགས་འདི། ཏིང་མོ་གཉིས། འདི་གཉིས་བཟོ་ཚར་ར། འདི་གཉིས་བཟོ་ཚར་རེད། ཨ་ནི་ང་གི་དེ་ལ་བཟོས་ཡོད་དེ། ང་ཚོ་དེ་ལས་བྱེད་དེ་ཚོ་དེ་ལ་བཟོ་བསྡད་ཤག་ང་ལས་བྱེད་མ་རེད། ཨ་ལས་ཀ་ལས་བྱེད་མ་རེད། ཁོ་རང་དང་བླངས་དང་བླངས་དང་བླངས། ཝོ་ལན་ཊི་ཡར་རེད། ཝོ་ལན་ཊི་ཡར། མ་ཆེ་ལགས་བྱས་ནས་ནེའོ་ལགས་ནས་ང་ཚོ་བྱས། ཨ་ཅག་ག་རེ། མོ་འདི་མ་ཡོ་མ་ཡོ་ལགས། འདི་ལ་ང་ཚོ་ཅིག་ནར་སི་མ་ད། ནེའོ་ལགས། ཨ་ནི་ནར་སི་ད་ལྟ་ག་རེ། ཨ་ལས་ནར་སི་ད་ལྟ་སླེབས་མ་སོང་ར། ཨ་ནི། ཨོ་ཁེ། ད་ང་ཚོ་དེ་རིང་ཡ་འདི་ལ་མོག་མོག་ཞིམ་པོ་ཟ་ནས་བསྡད་ཡ་རེད། སྤོ་བོ་མོ་མཉམ་དུ་ཡ། ཨ་ནི། ད་བཟོ་ད་བཟོ་བཞིན་པ་རེད། འདི། ང་ཚོ་འཆམ་པོ་ཡོད་རེད་ལ། ཁོང་ཚོ་གསུམ་ད། སྤུན་ཀྱག་ར་ཁྱེད་ཚོ་གསུམ། ཨ་ཏྲ་སྤུན་ཀྱག་རེད། ཨ་ཏྲ་སྤུན་ཀྱག་ཨ་ཏྲ་སྤུན་ཀྱག་ཚང་ད་ཀྲུ་པ་ཤོ་ཀྲུ་བྱེད་ཀྱི་འདུག་ད། རེད་རེད་རེད། ལེ་ཚེ་རིང་། གཅིག་ལ་སྟ་ཁྱོད་ལ། ཀྲུ་པ་ཤོ་ཀྲུ། ང་ཀྲུ་པ་ཤོ་ཀྲུ་ང་འདི་ལ་འདིའི་ཁུར་མེད། འདིའི་ཁུར་མ་རེད། བྲོས་འགྲོ་ར། བྲོས་འགྲོ་ར། ཨོ་ཁེ། ཡ་རྣམ་པ་ལྷན་རྒྱས་ཚང་མ་སྟེང་དུ་ཞོག་མོག་མོག་བཙུགས་ར་ནི་ཁྱེད་རྣམ་པ་ཚོ། སྤོ་བོ་མོ་ཚོ་ལི་ར་ནི་སྟེང་གོ་ཡ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་འདི་མོག་མོག་ཤ་ཡོད་མོག་མོག་བཟོ་ཚར་ཡིན་ར། འདི་འདི་མོག་ཀྲིན་ཆུང་བ་རེད་ཡ། གཅིག་གཉིས་གསུམ་ཡོད་རེད། འདི་འདི་བཟོ་ཚར་ར། ཨ་ནི་ཕ་གི་འདི་མོག་ཀྲིན་ཆེ་བ་དེ་རེད་ར། འདི་འདི་ནང་ལ་མོག་མོག་ཡ་མང་པོ་ཤོང་གི་རེད་ད་ར། ཁྱེད་རྣམ་པ་ཚོ་ཧ་གོ་རེད་ཡ། གཅིག་གཉིས་གསུམ། འདི་ཤ་མེད་རེད་ར། ཤ་མེད། ཨ་ལས་པ་ནིར་བླུགས་མི་འདུག་ད། པ་ནིར་རེད་དེ། ཨ་ལས་ཨ་ལས་པ་ནིར་ཧང་། ཨ་ནི་དེ་ལ་ག་ཚོད་ཡོད་ལབ་ན་ང་ཚོ་པུ་ཏིན་བཟོ་ཡ་ར། པུ་ཏིན་བ་ན་ནི་གི་ལི། ང་ཚོ་འདི་ར་ཡ་མ་ར་ག་རེ་པ་པི་ཏ་ར་ཡ་མ་ར། པ་པི་ཏ་ཀ་ཅ་ཀ་ཅ་ཡ་ན། མིན་ཨམ་ལེ་ཀྱ་ཡ། ཨམ་ཨ་ཅ་ཡ་ན་པ་ཀ་བ་ཡ་མ་ར། གཏུབ་དེ་ཟེར་ཡ་དེ་ནང་ལ་ཤིང་ཏོག་བླུགས། འདི་ནེགསི་ཞོ་བླུགས་ཡ་རེད་ཡ། འདི། འདི་བླུགས་ཡ་རེད་དེ་ཀེ་ལ། བ་ན་ན། བ་ན་ན་ཁ་སང་ཡང་ཀ་ཅ་འདུག་ར། པ་ཀ་ཁི་ལེན་པ། དེ་རིང་ལམ་སང་བཟོ་ཡ་ར་འདི་བྱས་ནས། ཤ་དེ་ཏིས་ཅི་ལྷག་ར་དེ་ཡང་གསུམ་ན་བླུགས་རེད། མ་ཚད་ན་དེ་ཤ་ལ་པ་ནིར། ཤ་མེད་མོག་མོག་ནེགསི། ནེགསི་པོ་སེ་སི་ཤ་མེད་མོག་མོག་ར། ད་ང་ཚོ་ཨོལ་མོསི་ཚར་རུ་འདུག་ར། ཤ་མེད་བཟོ་ཡ་གཅིག་པོ་རེད། ཨོ་ཁེ། འདི་རྗེས་ལ་ང་ཚོ་འདི་སྐད་བཏང་ཡ་རེད་ཡ། ད་ཚེ་རིང་། ཨ་ནི་ཁ་ལག་ཚ་བ་དང་སྤོ་བོ་མོ་འདུག་དེ་ལ་སྐད་བཏང་ཡ་ར། ཨ་ནི་ཞལ་ལག་མཉམ་དུ་མཆོད་ཡ་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་ད་ང་ཚོ་འདི་ལ་མོག་མོག་བཟོ་ཚར་ཡ་ར། ད་ལྟ་ཤ་མེད་མོག་མོག་དེ་བཟོ། འདི་རྗེས་ལ་སྤོ་བོ་མོ་འདུག་ཚོ་སྐད་བཏང་། ཨ་ནི་མཉམ་དུ་ང་ཚོ་མོག་མོག་ཟ། ཨ་ནི་སྐྱོ་ཆུང་བསྡད་ཡིན། ཨ་ནི་ད་ལྟ་ཅོན་ཏ་ར་རྒན་གསོ་ཁང་པས། སྐྱིད་པོ་བསྡད་དུས་ཚོད་ར་སྐུ་ངོ་མོ་དེ་ཚོ་དཔེ་སྐྱིད་པོ་བྱས་ནས་བསྡད་བསྡད་ཤག་ཁོ་རང་ཚོ་ཡ། ཨ་ནི་སྲིང་མོ་ཟེར་མཁན་དེ་ཚོ་སེམས་ཁྲལ་དགོས་ས་མ་རེད་ཡ། སྐྱིད་པོ་བྱས་ནས་བཞུགས་བསྡད་འདུག་འོང་དེ་ར་ཨ་ནི་གཞན་པ་ཁོ་རང་ཚོ་ད་ལྟ་ལས་བྱེད་བར་ལ་ནི་རྙོག་དྲ་བྱུང་རྒྱུ་དེ་ཚེ་རིང་དང་ང་ཚོ་གཉིས་བར་འབྲེལ་བ་མེད་ར། ང་ཚོ་ཡིན་དེ་ལ་ཁ་ལག་དང་ང་ནི་ཁོ་རང་ཚོ་ག་རེ་ཆགས་ཡིན་རྗེས་ལ་ཁོ་རང་ཚོ་ཧ་གོ་གི་རེད་ཨ། ཨ་ནི་དེ་རྙོག་དྲ་དེ་མགོ་ནས་མ་ལངས་ལངས་ཀྱི་མེད་ར། ང་རང་དེ་ལ་ཁ་ལག་དང་ང་ལེ་ཡིན་ར། འོང་དེ་རེད་ཡ་ཡ། ཏན་ཏན་ཅང་མོ་མོ་ཚུར་ལ་སྟོན་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་མོ་མོ་ཚུད་ཚར་སོང་ར། མོ་མོ་འདི་ཡ་ཡ་ཞིམ་མདོག་གོ་སོ་ཞིག་ར། ཨ་ནི་ད་ལྟ་ང་ཅིག་བི་ཌིའོ་འདི་ཡ་སྐད་མེད་པ་ཆགས་འདུག་ར། འདི་འདྲ་སོང་ཙང་ནི་ད་དེ་ང་རང་གི་སྐད་བླུགས་བྱས་ཡོད་ར། འདི་ནང་ལ་ཨ་ནི་འདི་མ་བྱན་ལགས་བྱས་ནི་མ་ཡོད་ལགས། ཨ་ནི་ང་ཚོ་འདི་མོག་མོག་ད་སྤྲད་ཡག་གི་གྲ་སྒྲིག་བྱེད་དུ་ཡོད་ར། དེ་སུབ་ཚ་བོ་ཚ་བོ་ཤ་ཁུ་རེད་ད་ཤ་ཁུ། ཨ་ནི་འདི་ཤ་ཡོད་མོག་མོག་རེད། མ་ཊན་མོག་མོག་འདི་ཝེཇ་མོག་མོག་རེད། ཤ་མེད་མོག་མོག་ཤ་མེད་མོག་མོག་བྱས་ར་དེ། འདི་ཤ་མེད་ཀྱི་སུབ་ཝེཇ་སུབ། འདི་ག་ལ་ཇུས་ཨ་ནི་ཇེ་ལི་ཇུས་ཡང་འདི་རུ་རེད། ཨ་ནི་དེ་ཀེ་ལ། འདི་ཞོ་ཤིང་ཏོག་མིགས་བྱེད་ཆོག་ཡ། ཨ་ནི་འོ་འདི་མ་ས་ཉིད་ལ་ཀེ་ལ། ཨ་ནི་སུ་ཝེན་ཅཊ་ནི་ཞིམ་མདོག་གོ་འདུག་ཨ་ནི་ད་ང་ཚོ་དེ་སྒུག་བསྡད་ཡོད་ར། དེ་ལ་ནི་མི་རབས་རྒན་པ་དེ་ཚོ་མར་ཡོང་བསྡད་འདུག་སྤོ་བོ་རྨོ་མོ་དེ་ཚོ་མར་སླེབས་བསྡད་འདུག་ར། ཨ་ནི་ཁོང་རྣམ་པ་ཚོ་སླེབས་ཚར་འདུག་ག་དེ་ནི་ང་ཚོ་ཞིག་ལ་ནི་སྤྲད་ར། དེ་སྤོ་བོ་ཚེ་ཇ། ད་ཅིག་ངས་བཀྲ་ཤིས་བདེ་ལེགས་ལབ་ཡིན་པ། བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པས་ལབ་ཡིན་པ། ད་ལྟ་དེ་སྐད་མི་འདུག་བི་ཌིའོ་དེ་ལ་ཡོད། མགོ་ནས་ངས་སྐད་བླུགས་བསྡད་ཡོད། ཨ་ནི་ང་ཚོ་ཅིག་སྤོ་བོ་ཡག་ཤོས་ཅིག་ར། སྤོ་བོ་རི་ཆུ་ཡ། ངས་ཁོ་རང་བདེ་བོ་ཡིན་པས་ལ་བདེ་བོ་ཡིན་ལབ་ཟེར་ར། ཨམ་ཅོག་ཡག་པོ་གོ་མ་བསྡད་ཁོ་ཨམ་ཅོག་འགྲམ་ལ་ངས་བདེ་བོ་ཡིན་པས་ལབ་ཡིན་པ། ཨ་ནི་བདེ་བོ་བདེ་ཅང་ཡིན་ལབ་སོང་། དེ་ད་ཁོ་རང་དཔེ་སྤོབས་པ་བཟང་པོ་ཡོད་རེད་ཡ་དེ། ཨ་ཡ། ད་དེ་སྒུག་བསྡད་ཡོད་ར། ད་ཊི་ཝི་འགྲོ་སྟོན་རྩིས་བྱེད་བསྡད་ཡོད། ཨ་ནི་ཁོང་ཚོ་གླིང་ར་ནི་ང་ཚོ་དེ་ཏག་ཏག་སླེབས་ཚར་ཟེར་ར། ཨ་ནི་ང་ཚོ་ད་ཕ་མོག་མོག་འོ་རེ་བྱེད་བསྡད་ཡོད་ར། དེ་མོག་མོག་ཅིག་ཅིག་མོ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 ག་འདི་ཁྱེར་ར། མོག་མོག་འདི་ད་མོག་མོག་ཤ་ཡོད་མོག་མོག་ཟ་མཁན་རེད། ཨོ་ཁེ། མོག་མོག་ཞིམ་མདོག་གོ་འདུག་ར། ཡིན་ན་ཡང་དེ་བཙོ་ཡ་མང་དྲགས་འདུག་ལབ་ཟེར་ར། འདི་བྱས་ནས་འོ་དེ་དེ་སྦྱར་ཡོད་ས་རེད་ཡ། ཇུ་སི་ཇུ་སི་རེད་འདུག་ད་ཡང་། ཨོ་ཞིམ་མདོག་གོ་འདུག་དེ་སུབ། ད་སུབ་ཤ་ཁུ་རེད་ད་དེ་ཤ་ཁུ་བ། འོ་འདི་ཁྱེར་ནས་འགྲོ། པ་ལ་ཡ་མོག་མོག་འདི་ལ་སྤྲད་པ་རེད། དེ་མོག་མོག་ལ་ཕར་བཀལ་རེད། ཨ་ནི་མང་ཆེ་ས་འགྲོ་སླེབས་ས་ཞིག་ཁ་ཤས་ཁ་ཤས་སོ་སོ་ནང་ལ་ཟ་ཡི་དང་ནད་པ་ཚོ་སོ་སོ་ཡར་འཁྱེར་དགོས་འདུག་ཡ། སོ་སོ་རུམ་ནང་ལ་ཡར་འཁྱེར་དགོས་འདུག་ཨ་ནི་ད་ང་ཚོ་ད་ལྟ་རྨོ་མོ་དང་སྤོ་བོ་ཚོ་ལ་ཁ་ལག་སྤྲད་དང་སྤྲད་བཞིན་པ་ཡིན། ཨ་ནི་སྦྱིན་བདག་མི་ནི་སོ་ཊ་ཡོད་པའི་ཨ་ཅག་བཀའ་འགྱུར་སྒྲོལ་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཁོང་རང་ཚོ་དཔེ་ཞལ་ལག་མཉེས་པོ་གནང་ཟེར་ར། དེ་ད་ཚེ་རིང་གི་རྨོ་མོ་སྙིང་རྗེ་བོ་དེ་ལ་སྤྲད་དེ་ཤག་དེ་ད་ང་ཨ་མ་གྲབ་སང་ཅིག་རྨོ་མོ་དེ་ཁྱེར་རོ། རྨོ་མོ་བླུགས་ས་དེ་ཁྱེར་ར། རྨོ་མོ་གྲབ་སང་ཅིག་རེད། ཡ་ཡ་ནི་སྟོན་གི་སྟོན་གི་ཆེ་གོ་ཚང་མ་ལ་ཇུས། ད་མི་རབས་རྒན་པ་དེ་འཛོམས་ཚར་ཤག་ཁ་ཤས་ཡང་ནད་པ་ཡིན་དུས་ཡར་སྐྱེལ་རོགས་དེ་ར། འདི་ཞལ་ལག་མཆོད་དེ་ཤག་ཡ་ཡ་ད་ལྟ་ཏིས་ཅེ་ལ་འདི་བཏང་ཡིན་པ། མི་ཚང་མ་འཛོམས་ཚར་ར། ཚང་མ་འཛོམས་ཚར་ར། ཨོ་ཁེ། འདི་སྐུ་མཁྱེན་བལྟས་བྱས་ན་འགྲིག་ར། རྔན་པ་ཟེར། ཇ་འཐུང་ས་འགྲིག་ར། ཡ་ཚེ་རིང་ཇ་འཐུང་ཡ་འགྲིག་ཨོ་ཁེ་ཇ་འཐུང་ཡ་འགྲིག་ར་ད། ཚེ་རིང་ཇ་འཐུང་ས་རྔན་པ། ཨོ་ཁེ། ཚེ་རིང་ཨོ་ཡ་ལ་ཨོ་ཡ་ཨོ་ཡ་ལེན་གི་རེད། ཏེས། ཏེས་ལ་སོ། ལ་སོ། ཨ་མ་གྲབ་སང་ལ་ཏེས་ལ། ལོ། ནས་བཏང་སྟེ་དེ། ལས་ང་ཚོ་བློ་བཟང་དྲིན་ལན། ཨོ་ཁེ་རེད་རྨོ་མོ། སྤོ་བོ་ལགས། སྤོ་བོ་ལགས། རྨོ་མོ་ལགས། ངས་ཏེ་ཏེ་ཏེ་ཧོ། ཨ་ནི་བཟང་པོ་ཅིག་སུས་ཉར་རེད། ཁོ་རང་ལག་པ་སྤྲད་རེད། ཁོ་རང་ལག་པ་སྤྲད་རེད། ད་ལྟ་ཡང་སྤྲད་རེད། ཨ་ཡང་རག་འདུག་འདི་ལ་བཞག་རྗེས་ལ་ཁོ་རང་སྐད་མཉམ་འགྲོ་རེད། ཨོ་ཁེ་ཡ་ཡ་མ་བྱེད་ལ། ཡ་འདི་འདི། Thank you. དེ་ང་ཚོ་ངག་དབང་ལགས། ཨ་ནི་ཁོ་རང་སྟོན་ད། གཞན་པ་གཞན་པ་སུ་ལ། སྟོན་ད་ཁྱོད་སྟོན་ད་ཁྱོད་སྟོན་རོགས་བྱེད་ད་གོ་ཆི། ཨ་ཁོ་མ་རང་སྟོན་ད་ཡ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་ད་ལྟ་ང་ཚོ་ད་ལྟ་དེ་ལ་ཁ་ལག་ཟ་དང་ཟ་བཞིན་པ་ཡིན་ར། མཉམ་དུ་སྤོ་བོ་མོ་འདི་ཚོ་དཔེ་དགའ་བོ་བྱུང་ཟེར་ར། ཨ་ནི་མཉམ་དུ་དེ་ལ་ང་ཚོ་ད་ལྟ་སྤོ་བོ་མོ་འདི་ཚོ་ལ་རྔན་པ་ཟ་སྒོར་མོ་1000་1000་ད་ལྟ་སྤྲད་དེ་ཡོད་ར། ཨ་ནི་ཁ་ཤས་སྒང་ལ་ཡོད་ར། ནད་པ་འདི་ཚོ་ཡ་སྒང་ལ་ཡ་སྤྲད་ཡོད་ར། ཨ་ནི་མཉམ་དུ་དེ་རིང་ཧང་སང་སྐྱིད་པོ་བྱུང་སོང་། ཨ་ནི་གོ་སྐབས་བཟང་པོ་དེ་ནི་རག་པ་ཙམ་གྱིས་ནི་འདི་ནི་དགའ་སོང་ར། ཨ་ནི་གཞན་པ་ག་ལ་ཡོད་ལབ་ན་ད་ལྟ་ང་ཚོ་གཉིས་དེ་ལ་སླེབས་དགོས་དགོས་པ་རྒྱུ་མཚན་དེ་ག་རེ་ལབ་ན། ཁ་ལག་དང་ག་ལེ་ཡིན་མཉམ་དུ་མེ་ནི་སོ་ཊ་ལ་ཡོད་པའི་ཨ་ཅག་ཁོ་རང་གིས་ནི་ཁ་ལག་སྦྱིན་བདག་སྟོན་པ་ལ་དཔེ་མ་སྲིད་ཧང་སང་བཀའ་དྲིན་ཆེ་ལབ་ཡ་ར། མཉམ་དུ་ནི་ང་ཚོ་དེ་ལ་ནི་སྤོ་བོ་མོ་ཚོ་ཐུག་པ་ལས་ར། སྤོ་བོ་མོ་ཚོ་ཚང་མ་བདེ་བོ་བདེ་ཅག་རེད་ཤག་ཨ་ནི་ཧང་སང་དགའ་བོ་བྱུང་ཟེར་ར། ཨ་ནི་གཞན་པ་དེ་འདྲ་ག་ལ་ཉོ་ལ་ཅང་མེད་ར། ཡ་ཡ་ཨ་ནི་དེ་གི་རིང་ཆོག་ར། ཚང་མ་ཡ་ནི་གི་བརྙན་ཐུང་དེ་ནི་ཏིས་རིང་པོ་ཆགས་ཟེར་ར། ཚང་མ་དགོངས་འགལ་མེད་པ་ཞུ་ལ་ཡ་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་རྒན་གསོ་ཁང་ལ་ནི་ཁ་ལག་བཏང་ས་ཡ་ར། ཨ་ནི་དཔེ་མ་སྲིད་དགའ་བོ་བྱུང་སོང་དེ་རིང་ཡ། ཨ་ནི་ད་སྤོ་བོ་མོ་ཚང་མ་བདེ་བོ་བདེ་ཅག་ཨ་ནི་ཁོ་རང་ཚོ་སེམས་པ་སྐྱིད་པོ་བྱས་ནས་བསྡད་འདུག་ར། ལྷོད་ལྷོད་བྱས་ནས་བསྡད་འདུག་ཨ་ནི་ད་ལྟ་ང་ཚོ་ལྟད་མོ་གཟིགས་མཁན་དེ་ཚོ་སེམས་ཁྲལ་ལངས་ཡོད་ཀྱི་ར། ཁོང་རྣམ་པ་ཚོ་ལ་ཡ། དེ་འདྲ་སོང་ཙང་སེམས་ཁྲལ་ལངས་དགོས་མི་འདུག་ར། ཚང་མ་སྐྱིད་པོ་བྱས་ནས་བསྡད་ཤག་ཨ་ནི་དེ་རིང་ང་ཚོ་གཉིས་དེ་ལ་སླེབས་དགོས་དགོས་པ་རྒྱུ་མཚན་དངོས་གནས་དེ་ག་རེ་རེད་ལབ་ན། སྤོ་བོ་མོ་དེ་ཚོ་ལ་ཁ་ལག་བཏང་ཡ་རེད། ཨ་ནི་མཉམ་དུ་ཞོར་ལ་ཁོ་རང་ཚོ་ནི་བདེ་བོ་ག་འདྲ་རེད་འདུག་ལྟ་ཡ་ར། དཔེ་མ་སྲིད་བདེ་བོ། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ཧང་སང་ལས་ཀ་ཡག་པོ་བྱེད་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་བློ་བདེ་བོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། རེད་རེད། ཨ་ནི་མཉམ་དུ་ག་ལ་ཉིན་འགྲོ་སི་ལབ་ན་ད་ལྟ་ང་ཚོ་གི་སྦྱིན་བདག་མི་ནི་སོ་ཊ་ཡོད་པའི་ཨ་ཅག་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་སྤོ་བོ་མོ་དེ་ཚོ་ཧང་སང་དགའ་བོ་བྱུང་སོང་ཞེས་ལབ་ཡ། ཨ་ནི་མཉམ་དུ་པོ་ཀེ་ཊི་མ་ནི་སྒོར་1000་1000་སྤྲད་ར། ཁོང་ཚོ་ཧང་སང་དགའ་སི་ར། ཨ་ནི་རེད། ཨ་ནི་ང་ཚོ་གཉིས་གཞན་པ་ད་ཁོ་རང་ཚོ་ནང་ལ་རྙོག་དྲ་ཡོད་རྒྱུ་དེ་ང་ཚོ་གཉིས་འབྲེལ་བ་ཅི་ཡང་མེད་ར་ཟེར། མེད་མེད་མེད། འདི་རེད། ཨ་ནི་ཚང་མ་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ཀྱི་ར། རེད་རེད། ཨ་ནི་ཚང་མ་གི་འོག་ལ་ཨ་ནི་ཀོ་མེན་དང་ག་རེ་ཡོད་ན་སྤྲད་རོགས་བྱེད། ཨ་ནི་ལྟད་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རབ་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་མཉམ་དུ་དེ་དེ་རིང་བི་ཌི་ཡོ་འདི་དེ་རིང་པོ་ཆགས་ཡོད་ར། ཚང་མ་དགོངས་འགལ་མེད་པ་ཞུ་ལབ་ཡ་ར། རེད་རེད། ཁ་ཅིག་ལབ་ན་ནང་པུ་ར་སྟོན་དགོས་ར། རེད་རེད། ཁོ་རང་ཚོ་གནས་སྟངས་ག་འདྲ་རེད་འདུག་ཚང་མ་ལ་སྐད་ཆ་ཡག་པོ་བྱས་ནས་བཤད་དགོས་ར། གཞན་པ་ཡང་ཡག་པོ་མི་འདུག་ཏིས་འགོར་རེད་ར། ཨ་ནི་དགོངས་དག་ལབ་ཡ་ར། ཡ་ཡ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་རྗེས་མ་མཇལ་ཡོང་ར། ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི། བའི་བའི།